གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། ང་ནི་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་ནི་མདོ་འཛིན་པ་བྱམས་པ་རྡོ་རྗེ་ཡིན། བཀྲ་ཤིས་བདེ་ལེགས། ང་ནི་མདོ་འཛིན་པ་འཆི་མེད་དབང་མོ་ཡིན། རེད། གྲོགས་པོ་རྣམ་པ། དེ་རིང་ང་ཚོས་མུ་མཐུད་དེ་གནའ་རྫས་ཉར་ཚགས་པ་དར་མདོ་ནོར་བུ་དང་མཉམ་དུ་ངོ་མཚར་རབ་ཏུ་ཆེ་བའི་ཐང་ཀ་གཉིས་ལ་མཇལ་སར་འགྲོ་རྒྱུ་ཡིན། རེད། གཟིགས་མོ་ལྷན་རྒྱས། དེ་རིང་ང་ཚོ་མུ་མཐུད་དེ་བོད་སྐད་གློག་བརྙན་གངས་དཀར་རི་བོའི་རྒྱབ་ཀྱི་གཏམ་རྒྱུད་ལ་རྒྱུས་ལོན་ཞིག་བྱེད། དེ་རིང་གི་དགའ་ཚལ་ཚན་པ་ལས་ང་ཚོ་མཉམ་དུ་སམ་བྷོ་ཊ་ཚན་སྡེ་གིས་བླངས་པའི་ལེགས་སོ་ལེགས་ཞེས་པའི་གླུ་དབྱངས་ལ་ཉན། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། དེ་ཡང་དུས་རབས་17པའི་ནང་དུ་སྐུ་འཁྲུངས་པའི་སྡེ་སྲིད་སངས་རྒྱས་རྒྱ་མཚོ་ནི་རིག་པའི་གནས་ལྔ་ལ་མཁས་ཤིང་བོད་ཀྱི་རིག་གནས་འཛིན་སྐྱོང་སྤེལ་གསུམ་ཐད་ལ་མཛད་རྗེས་བླ་ན་མེད་པ་བཞག་ཡོད། དེ་ཡང་དར་མདོ་ནོར་བུ་ལགས་ཀྱིས་ང་ཚོ་ལ་མཇལ་བཅུག་པའི་ཐང་ཀ་དང་པོ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་སུ་བཞུགས་པའི་ཐང་ཀ་རྩ་ཆེན་སྲོང་བཙན་སྒམ་པོ་ཞེས་པ་དེ་རེད། རྒན་ནོར་བུ། ད་ཐང་ཀ་འདི་འདྲ་མང་པོ་ནང་ལྟ་འོང་དུས། ཐང་ཀ་འདི་འདྲ་ཡིན་ན་ཁོ་རང་གི་གོས་ཤམ་ཡིན་ན་འདྲ། དེ་ནས་བྲི་ལུགས་བྲི་སྟངས་ཡིན་ན་འདྲ། ད་ནང་དོན་ཡིན་ན་འདྲ། དེ་ཚོ་ཚང་མ་ལ་ལྟ་འོང་དུས་ཁོ་རང་ཐང་ཀ་གཞན་པ་དང་བསྡུར་ན་ཡང་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་འདྲ་ཞིག་ཆགས་འདུག་དེ་ན་འདི་ཡི་སྐོར་ནས་ཁྱེད་ཀྱིས་འགྲེལ་བཤད་ཅིག་གནང་ན། ལགས་སོ། ལགས་སོ། ཐང་ཀ་དེ་དང་པོ་ཧུར་སྐ་རྒྱལ་དུས་གོང་ནས་ཐང་ཀ་དེ་ནང་སོང་ཐང་ཀ་ཤིག་ཀོ་གོང་ཞན་ཐང་ཡིན་ན་ལུང་རི་མོ་ཡིན་ན་འདྲ། ད་ཕོ་བྲང་ལུང་གི་ཅ་ལག་ཡིན་ས་རེད་བསམ་བསམ་གྱི་ད་མཐོང་ཡ་ཅིག་ཡོད་རེད། ལགས་སོ། ད་ནི་གཟབ་གཟབ་ཅིག་ལྟ་འོང་ལ་ནི་གཙོ་ལ་ནི་རྒྱལ་པོ་སྲོང་བཙན་སྒམ་པོ་བྲིས་ཡོད་རེད། ཨ་ན་གསེར་ཡིག་ཡོད་རེད་དེའི་ཐོག་ནས། གསེར་ཡིག་ཨོ། ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར། ཆོས་རྒྱལ་སྲོང་བཙན་སྒམ་པོ། ལགས་སོ། དེ་ནི་གསེར་རེད། ཨོ། ཁོང་གི་སྲས། ཁོང་གི་སྲས་རེད། ཡི་གེ་གསེར་ཡིག་ཨ་ན་ཡོད་རེད། དེ་ནས་ཨ་ན་བལ་བཟའ་རེད། ཨོ་རེད། བལ་བཟའ་ཁྲི་བཙུན། བལ་བཟའ་ཚུལ་ཁྲིམས་དེ་བྲིས་དེ་རེད། ཨོ་རེད། འདི་རྒྱ་བཟའ་རེད། ཨ་ན། ཨོ་རེད། ཚུལ་འདི་ཚང་མ་དེ་བྲིས་ཡོད་རེད། གསེར་ཡིག་མ་གཅིག་དབང་ཆེན། ཨོ་རེད། དེ་ནས་འདི་ཐོན་མི་སམ་བྷོ་ ཐོན་མི་སམ་བྷོ་ཊ་རེད། འདི་ཨ་ན་བྲིས་ཡོད་རེད། ལྷུན་པོ་སྒར། ད་ཡིན་པ་རེད། ད་སྤྱན་རས་གཟིགས་ཞལ་ཁང་ཟེར་ལ་ཆོག་རེད། དེའི་ཐང་ཀ་དེ། ལགས་སོ་ལགས་སོ། མགོན་པོ་སྤྱན་རས་གཟིགས། ད་ཡིན་རྒྱུ་སྲོང་བཙན་སྒམ་པོ་རེད། ད་དེའི་ཐང་ཀ་དེ་མི་ཟེར་དེ་ག་རེ་ཡོད་རེད་ཟེར་ད། དེའི་ཐང་ཀ་དུས་རབས་འདྲ་ཅིག་བཤད་ལ་དུས་རབས་17ནས་ཡིན་རེད། དུས་རབས་17པ། དུས་རབས་17། དེ་དུས་བོད་ཀྱི་ད་ལྷ་བཟོ་མཁས་རུ་མཁས་ཚད་དེ་དུས་སངས་རྒྱས་རྒྱ་མཚོ་དེ་ད་ཁོ་ཆོས་འཇིག་རྟེན་ནས་དཔེ་མ་འདྲ་བ་ཅིག་ཡོད་རེད། རེད་རེད། ཁོང་ད་ང་རང་ཚོ་བོད་ལ་ད་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། རེད། དེ་ནས་ཁོང་གི་བོད་ཀྱི་ལྷ་བཟོ་མཁས་རུ་མཁས་ཚད་རྩེ་གི་ལུང་ནས་ཡར་ ཚང་མ་ཚུར་བསྡུས་ནས། ཨོ་ཚུར་གི་ཡར་གདན་ཡིན་བཞག་ཆོག་ཐང་ཀ་རེད། ཐང་ཀ་དེ་དང་པོ་ང་གི་ཚུར་ལྷོད་དུས་གོང་ནས་ང་སྨན་ལུགས་ཡིན་ས་རེད། ལུགས་ལྟ་འོང་ལ་སྨན་ལུགས་ཡིན་ས་རེད་བསམ་དུ་ཤོར་རེད། ད་ངོ་མ་རྗེས་མ་ཞུ་གོ་དེ་ཐང་ཀ་དེ་ང་ལུང་སླེབས་ནས་ལོ་གཅིག་ཁ་རེད་ཚར་རེད། རེད་རེད། ཨ་ནི་དེའི་བར་རུ་ནི་ང་གི་ཞིབ་འཇུག་པ་དེ་ནས་ང་རང་ཚོ་བོད་ཀྱི་རིག་གནས་མཁས་པ་ཡོད་མོ་དེ་འདྲ། དེ་ནས་ཕྱི་རྒྱལ་དབྱིན་ཇི་མཁས་པ་དེ་འདྲ་ཡོད་རེད། ཁོ་ཚོ་བཙལ་འོང་ཚང་མ་ང་ཚོ་ཞིབ་འཇུག་བྱེད་སོ་སོ་ད། ད་ཁོ་ཚོ་ཟེར་འོང་ལ་ད་ངོ་མ་ཡིན་ཡིན་རེད། ལུགས་ ཆིང་ལུགས་དེ་ནང་འཛོམས་བསྡད་ཡོད་རེད། ཨ་ནི་ཀརྨ་སྒར་བྲིས་དེ་ནང་འཛོམས་བསྡད་ཡོད་རེད། ཨ་ནི་མེས་ལུགས་ད་ཡོད་པ་རེད། རེད། དེ་ལུགས་ཚང་མ་འཛོམས་བསྡད་མོ་འདྲ་ཅིག་དེ་འདྲ་ཅིག་ཡོད་རེད། རེད། ཆིང་ལུགས་དེ། ཨོ་ཆིང་ལུགས་ད་ལ་ལམ་ཁ་ནས་མཇལ་དུས་གང་ལམ་ཁ་དུ་དེ་ཚོ་རྒྱ་ཆེན་པོ་སྔོ་ནག་འདྲ་ཅིག་སྔོ་ནག་འདྲ་ཅིག་ད་དེ་ཆིང་ལུགས་ཀྱི་རྟ་ཆེན་པོ་དང་ཨ་ན་ཅིག་ཡོད་རེད། ད་ཨ་ན་རྟ་ལ་ཧ་གོ་རེད། རེད་རེད། དེ་དེའི་ཤར་ནས་ཡང་འདི་རྒྱ་ལམ་གྱི་སྨྱུག་མ་འདྲ་དེ་ན་ཡིན་ན་ཀརྨ་སྒར་བྲིས་ཀྱི་དེ་འདྲ་ཅིག་ཡོད་རེད། ཀརྨ་སྒར་བྲིས་རེད་ད། ད་ཨ་ན་ཕོ་བྲང་དང་དེ་ཚོ་ཨ་ན་མེ་ཏོག་ཚོ་ད་མེས་ལུགས་ཡིན་ས་རེད་བསམ་བསམ་དེ་འདྲ་ཅིག་ཡོད་རེད། གསེར་གྱི་རྒྱ་ཕིབས་དེ་ཚོ་རེད། ཨོ། ད་ཁོ་ཐང་ཁ་བྲིས་དང་ཞལ་ངོ་མཇལ་དུས་གང་ནས། ཞལ་དེ་ལམ་སང་དྲག་འོང་ས་རེད་བསམ་བསམ་དེ་འདྲ་ཅིག་ཡོད་རེད། ཁྱེད་ཚོ་ཚོ་ཅིག་མཇལ་རེད། ཉམས་འགྱུར་དེ། སེམས་ཉམས་བདེ་པོ། ཨ་ནི་དེ་ཞལ་ངོ་དེ་ཡིན་གྱི་སྲོང་བཙན་སྒམ་པོ་བྲིས་ཡོད་དེ་ཞལ་ངོ་དེ་སྐུ་ཕྲེང་ལྔ་པ་གི་ཞལ་ངོ་རེད། རྒྱལ་དབང་ལྔ་པ། རྒྱལ་དབང་སྐུ་ཕྲེང་ལྔ་པ་གི་ཞལ་ངོ་རེད། ལགས་སོ་ལགས་སོ། ཨ་ནི། དབུ་གི་ཐོག་ལའང་འདི་རས་ཀྱི་ལོང་ནི་ང་རང་ཚོ་བོན་པོ་གི་རི་མོ་འདུག་བ། ད་ང་རང་ཚོ་བོད་དང་པོ་ཆོས་དེ་བོན་པོ་རེད་མོ། རེད། གཡུང་དྲུང་གི་རི་མོ། ཨོ་གཡུང་དྲུང་གི་རི་མོ་དེ་འདྲ་ཡོད་རེད། ཨ་ནི་ཞྭ་མ་ལ་ད་ན་མདོག་ཚོན་ནག་པོ་ཅིག་འདུག་བ། དེ་ཏོག་ཙམ་ཐང་ཁ་ལོང་གི་དམིགས་བསལ་གི་དེ་འདྲ་ཡོད་རེད། ཨོ་རེད། མཐོང་དཀའ་མོ་དཀོན་པོ་རེད་ཨ་འདི་ཚོ་དེ། ད་སྲོང་བཙན་སྒམ་པོ་ང་རང་ཚོ་བོད་ཀྱི་ངོ་ན་ནི་གི་རྒྱལ་པོ་རེད། རེད་རེད་རེད། ད་དེའི་རྟགས་ཅིག་རེད་ཡིན་ན། དེ་ནས་མདོག་ཚོན་དཀར་པོ་དེ་ཟེར་འོང་ལ་ནི། ད་གནའ་སྔ་མ་གི་རྒྱལ་པོ་ཚང་མ་གི་ཁྲི་དེ་བ་སོ་གི་ཁྲི་རེད་ཟེར། ཨོ་དེ་གི་ད་དེ་ཡིན་པའི་སྐབས་རེད། དཀར་པོ་དེ་བ་སོ་ཁྲི་རེད། ཨ་ནི་ད་ཞྭ་མ་ན་དེ་ནས་ཨ་ན་མཇལ་འོང་ནི་ཁོང་གི་ནག་པ་ཡིད་ཤོར་ཤོར་ནི་ཞྭ་མ་ན་ང་རང་ཚོ་ཐོན་མི་སམ་བྷོ་ཊ་རེད། ཐོན་མི་སམ་བྷོ་ཊ། གཡས་པ་ཤོར། གཡས་པ་ཤོར་ཕྱིར་ལྟ་དེ་ཁོ་གི་ཞལ་ངོ་དེ་དཀར་པོ་རེད། རེད་རེད། ད་ཁོ་ནི་ཞལ་ངོ་འདྲ་མ་རེད། ལྷུན་པོ་སྒར་དེ་ཞལ་ངོ་དེ་དམར་པོ་རེད། དེ་རྒྱ་གཞུང་ནི་ཁོ་གི་སྔོན་པོ་འདྲ་ཅིག་རེད་འདུག་བ། རེད། རྒྱ་གཞུང་། དེ་གི་རྒྱ་གཞུང་འདྲ་ཅིག་ནི་དམར་པོ་རེད། ད་ཁོ་ནི་ཅིག་ཞི་བ་ཅིག་ཁྲོ་བོ་འདྲ་ཅིག་རེད། དྲག་པོ་ཁོང་དྲག་པོ་རེད། ད་ཁོང་གི་སྐུ་འབག་དེ་ཕྱིར་བསྟན་ཡོད་མ་རེད། རེད། སྐུ་འབག་ད་ཁོ་ཕྱིར་ཕེབས་དགོས་མ་རེད། ཕྱིར་ཕེབས་དགོས་མ་རེད། དེ་ནས་དེ་དེ་ལ། ད་ཁོ་རང་གི་ཤེས་བྱ་མང་པོ་ཤེས་ནས་ད་འཛམ་གླིང་གི་ཆ་འཕྲིན་ཚང་མ་དེ་ཧ་གོ་འགྲོ་རེད། རེད། ལགས་སོ། ཏག་ཏག་རེད། ལགས་སོ། ད་ཁོང་ཕེབས་དགོས་མ་རེད། ཡིན་ན་ཚང་མ་ཤེས་རེད། རེད་ཁོང་གི། ལགས་སོ་ལགས་སོ། དེ་ལྷུན་པོ་སྒར་འདྲ་ཅིག་ན་ཁོ་ཕྱིར་ཕེབས་དགོས་རེད། ཨོ་རེད། དེ་ཡིན་ན་འདི་ཐང་ཁ་དེ་ཡིན་དུས་གོང་ནས། དེ་དེ་རྗེས་འདྲ་ཅིག་ད་དེ་རྗེས་བྱེད་ཁང་འདྲ་ཅིག་རེད་དེ་ཡོད་ལ་རེད། དེ་ནས་ལྷུན་པོ་སྒར་དུ་ཁོ་གི་ཆ་ལག་ནས་དེ་ཕུ་ཐུང་ལ་འཛོམས་དེ་འདུག་འདྲ་བཟུང་གི་ལས་ངོ་ནས། དེ་ཚོ་དེ་ལ་མཚན་གཞི་ཅིག་ཡོད་ལ། དེ་ལ་མཚན་གཞི་ད་དེ་རྗེས་ཡིན་པའི་སྐབས་རེད་མོ། ད་ཁོང་གི་ཆ་ལག་ནས་དེ་མ་ཅིག་བསྟན་ཚར་ནས་ད་དམག་འཁྲུག་ཡོང་ཡ་འདྲ་འདི་འདྲ་འདྲ་མི་འདྲ་ཟིང་འཁྲུག་ལོང་ཡ་འདྲ། འདི་ཞི་བདེ་གི་མཚན་གཞི་ཡིན་ལ། ཞི་བདེ་གི་མཚན་གཞི་འདྲ་ཅིག་དེ་འདྲ་ཡིན་ས་རེད་བསམ་འདུག་ད་ང་རང་གི་ལྟ་བ་འདྲ་ཅིག་དེ་འདྲ་རེད། རེད་རེད་རེད། ཨ་ནི་ལགས་སོ་ལགས་སོ། བལ་བཟའ། བལ་བཟའ་དེ་ཡོད་རེད། རེད། བལ་བཟའ་དང་རྒྱ་བཟའ་གཉིས་ཀྱི་བཞུགས་སྟངས་ཏོག་ཙམ་མི་འདྲ་དང་། བལ་བཟའ་ཁྲི་སྲོང་སྲས་ཁོ་གཉིས་ད་བོ་གདན་ཐོག་ལ་བཞུགས་བསྡད་འདུག་བ། རེད་རེད་རེད། རྒྱ་བཟའ་འདྲ་ཅིག་ཡིན་ན་ནི་ཡང་ཁྲི་ཅིག་ཁྲི་འདྲ་ཅིག་བརྒྱབ་འདུག་ཏོག་ཙམ་མཐོན་པོ་འདྲ་ཅིག་ད་ན་བཞག་འདུག་བ། རེད། དེ་ནི་རྒྱ་བཟའ་ཁོ་རང་གི་དེ་དུས་ཁོ་ཐང་གི་དུས་ཚོད་རེད། ཐང་གི་དུས་ཚོད་ད་དེ་དུས་ཏོག་ཙམ་ཏོག་ཙམ་སྐུ་ལུས་རྒྱགས་པ་འདྲ་ཅིག་རེད། རྒྱགས་པ་འདྲ་ཅིག་རེད་དེ་ཡོད་རེད། རེད་རེད། ད་ཆས་ལུགས་ནི་ཁོ་གཉིས་ཀྱི་ད་ཆས་ལུགས་འདྲ་ཅིག་ཏོག་ཙམ་མི་འདྲ་ད། རེད། འདི་ཡོ་བལ་པོ་གི་ཆས་ལུགས་འདྲ། དེ་བལ་པོ་གི་ཆས་ལུགས། དེ་རྒྱ་ནག་གི་ཆས་ལུགས། རྒྱ་ནག་གི་ཆས་ལུགས་རེད། ཐང་གི་ཆས་ལུགས་རེད། ཐང་གི་སྐྱེ་མི་དེ་ཚོ་གི་ཆས་ལུགས། ལགས་སོ་ལགས་སོ། དེ་ཆས་ལུགས་རེད། ལགས་སོ། དེ་འདྲ་རེད། ད་དེ་ཐང་ཁ་དེ་ད་ང་རང་ད་ཅི་བོད་ཡིག་སྦྱོང་མྱོང་མ་རེད་ད། ད་ངོ་མ་ད་བཤད་པ་རྒྱག་དགོས་ལ་ང་གི་ཡག་པོ་རྒྱག་ཐུབ་ལ་མ་རེད་ད་རུང་། ད་བཤད་པ་རྒྱག་དགོས་ལ་ང་ཚོ་རིག་གནས་པ་མཁས་པ་དེ་ཚོ་གི་ང་ལ་ཟེར་དུ་ཁོ་ཚོ་གི་དེ་ཨ་འདྲ་ཞིག་དེ་དེ་ན་མཐུག་པོ་ཅིག་མཐུག་པོ་ཅིག་བྲི་ཐུབ་ལ་རེད། ཡིན་ས་རེད། དེ་ཐང་ཁ་ཁེ་རུ་ཅིག་གི་དེ་མཐུག་པོ་དེ་ན་ཞིག་བྲི་ཐུབ་རེད་ཟེར། ཨོ་ལགས་སོ་ལགས་སོ། དེ་ན་རེད། ཡིན་ས་རེད། ད་ང་གི་ལོ་དང་བྲིས་དེ་ཡག་མི་ཡག་ད་དེ་ཚོ་ལྟ་ཤེས་རེད། ལགས་སོ་ལགས་སོ། རེད། གཟིགས་མོ་བ་རྣམ་པ། དར་མདོ་ནོར་བུ་ལགས་ཀྱིས་ཉར་ཚགས་གནང་བའི་སྲོང་བཙན་སྒམ་པོ་ཞེས་པའི་ཐང་ཁ་དེ་ཅི་འདྲ་འདུག་གཤམ་དུ་ང་ཚོས་ཐང་ཁ་གཞན་པ་ཞིག་ལ་ཅིག་ལྟ། འདི་ནི་དུས་རབས་18པའི་ནང་དུ་སྐུ་འཁྲུངས་པའི་སི་ཏུ་ཆོས་ཀྱི་འབྱུང་གནས་ཀྱིས་དགུང་ལོ་58དུ་བཞེས་པའི་ཀརྨ་སྒར་བྲིས་ལུགས་ཀྱི་ཐང་ཁ་ཞིག་རེད། དེ་ད་རུང་ང་ཁྱེད་དེ་རིང་ཁྱེད་ཨ་ན་ཕེབས་ཡོད་རེད། ང་རང་ཚོ་ཁམས་ཕྱོགས་ཀྱི་ཐང་ཁ་དམིགས་བསལ་གྱི་སྐད་གྲགས་ཅན་གྱི་ཐང་ཁ་ཅིག་ང་ཁྱེད་ངོ་སྤྲོད་ཅིག་བྱེད། ལགས་སོ་ལགས་སོ་རྒན་ལགས། ཡ། དེ་ཐང་ཁ་འདྲ་ཅིག་ཡིན་ལ་དུས་རབས་བཤད་ན་དུས་རབས་18རེད། དུས་རབས་18པ། ད་དེ་བྲིས་མོ་སུ་ཡིན་ཟེར་ཏེ་བྲིས་མོ་ད་སྤྲུལ་པའི་ལྷ་བཟོ་ཟེར་ལ་ཆོག་རེད་ད། སི་ཏུ་འབྱུང་གནས་རེད། སི་ཏུ་འབྱུང་གནས། པ་ཁོ་རང་གི་ཕྱག་བྲིས་ཨེ་རེད། ཁོ་རང་གི་ཕྱག་བྲིས་ངོ་མ་རེད་ད། སི་ཏུ་འབྱུང་གནས་ཀྱི་ཕྱག་བྲིས་ཡིན་མིན་ཡིན་ད་ད་ལྟ་ཚང་མ་ཞིབ་འཇུག་པ་གི་རིག་གནས་པ་ཚང་མ་ད་དེ་ཐང་ག་དཔེ་ལྟ་དེ་ཤོར། ཨོ་རེད། དེ་ག་རེ་རེད་ཟེར་ད་ཁོང་དེ་ནས་ཁྱེད་ལྟ་ད་ཁོང་གི་ཨ་ནི་མཚན་འདི་ཨ་ན་བྲིས་རུང་རང་ལོ་51ལོན་ནས་ཁོང་གི་ཐོན་ཚར་ཟིན་ཡིན་ཟེར། རང་ལོ་50ཐོག་ལ་བྲིས་ཟེར་ཨེ་རེད། 58། ཨོ་58། དེ་ཡིན་གྱི་58ཐོག་ཨོ་58ཐོག་ད་ལྷ་ཡིན་ཟེར་ན་འཇམ་དབྱངས་དཀར་པོ་རེད། རེད། ད་འཇམ་དབྱངས་དཀར་པོ་རེད། ཨོ་དེ་ཞལ་ནི་སོ་མ་རེད། རེད། དེ་ནས་ད་སེང་ཆེན་རི་དྭགས་རྒྱ་གླང་གི་ད་ངོ་མ་རྒྱ་དཔེ་ནས་གི་བྲིས་ངོ་མ་རེད་མོ། ད་ཀརྨ་སྒར་བྲིས་ལུང་གི་ཀ་ས། ཀ་ས། ཨོ་ཀརྨ་སྒར་བྲིས་ལུང་ཡང་ཀ་ས་གི་ད་ངོ་གཙོ་མཁན་འདྲ་དུ་སི་ཏུ་འབྱུང་གནས་ཁོང་རེད་ཟེར། དུས་རབས་18རེད། ཀརྨ་སྒར་བྲིས་ལུང་ཀ་ས་དང་ཀ་གཉིས་ཟེར། ད་དེ་གཉིས་ཡོད་ལ་རེད། རེད་རེད། ཁ་ཤས་ཀྱི་དེ་ན་ཟེར་རེད། ཨོ་རེད་ཨོ་རེད། དེ་ནས་ཐང་ག་གི་དམིགས་བསལ་དེ་ག་རེ་རེད་ཟེར་ད་ཁོ་གི་ཐང་ག་གོང་ཤང་སྤྲད་དུས་གོང་ཤང་དུ་ལྟ་དེ་ལ་ཁོ་རང་གི་ད་ཐང་ག་ཁོ་རང་བྲིས་ཚར་ནས་ད་གོང་ཤང་སྤྲད་དགོས་ར། གོང་ཤང་དེ་ཚོ་ཡར་རྒྱག་དགོས། ཁྱད་པར་དེ་ཚོ་འདི་ལས་ ཁྱད་པར་དེ་ཚོ་ཡོད་རེད། དེ་སྨན་ཤོག་ཡིན་ན་གཙང་ཤོག་ནས་ད་ལུགས་དེ་ན་རེད། ད་འདི་སི་ཏུ་འབྱུང་གནས་ལུགས་ཟེར་རེད་ཞེས་ང་རང་ཚོ་ད་ཐང་ག་ཞིབ་འཇུག་པ་ལ་ལམ་སང་ཧ་གོ་རེད། རེད། ཁོ་འཇམ་དབྱངས་གི་དེ་ན་རི་མོ་གི་གོང་ཤང་སྤྲད་སྟངས་དེ་འདྲ་བོ་འདྲ་ཞིག་ཡོད་རེད། དེ་ནས་སི་ཏུ་འབྱུང་གནས་ཀྱི་ཐང་ག་དེའི་ཐང་ག་དེ་མ་འདྲ་བ་ག་འདྲ་དེ་བྲིས་ཐོ་དེ་ཚོ་ཚང་མ་བ་སོ་རེད། འདི་བ་སོ་རེད་གི་ལེ། ཨོ་བ་སོ་ངོ་མ་རེད། བ་སོ་རྙིང་པ་རེད། ཨ་ནི་སི་ཏུ་འབྱུང་གནས་ཁོ་རང་གི་ལུང་ཐང་ལུང་དེ་ན་བྲིས་ཡོད་རེད་ཟེར། ཁོང་གི་ཐང་ག་དེ་ཡིན་ཟི་ཐང་ག་དེ་དེ་རེད་དེ་ག་འདྲ་ཅིག་ཡོད་རེད་ཟེར་དེ་ཟླ་བ་དེའི་གོང་ནས་འཇམ་དབྱངས་གི་ཤོག་ཧོ་གི་སྐད་གྲགས་ཡོད་རེད། ཨོ་ཤོག་ཧོ་གི་སྐད་རེད། ཨོ། ཨོ། འདི་འདྲ་ཅིག་རེད་ལེ། ཨོ་ཤོག་ཧོ་འཇམ་དབྱངས་གི་ཤོག་ཧོ་གི་སྐད་གྲགས་ཡོད་རེད། ལག་པ་ཐུག་དུས་གོང་ནས་ཁྱེད་ལྟ། ཁྱེད་ཨ་ན་ཞིག་ནས་ཁྱེད་ལག་པ་གི་ཁྱེད་ཅིག་ཐུག་ད། གླ་བ་གི་པགས་པ་འདྲ་བ་ཡོད་རེད། གླ་བ་གི་པགས་པ། ཨོ་རྒྱ་ལོ་འཇམ་པོ་དངོས་གནས་འཇམ་པོ་འདུག་ཨ། ད་དེ་འདྲ་ཅིག་ཡོད་རེད། འདི་ཁོ་རང་གི་ཁྱད་ཆོས་ཅིག་རེད། ཨོ་ཁོ་རང་གི་ཁྱད་ཆོས། ད་དམིགས་བསལ་ད། སི་ཏུ་འབྱུང་གནས་ཁོ་རང་གི་ཕྱག་བྲིས་ངོ་མ་ཡིན། ང་རང་ཚོ་བོད་གི་ད་རྙིང་མ་སྤྲུལ་པའི་ལྷ་བཟོ་ཐང་ག་ཡག་པོ་སྤུས་དག་པོ་བྲིས་ཡོད་རེད། ད་མང་ཆེ་བ་གི་མིང་བཞག་གི་མ་རེད། རེད། ད་རྗེ་དང་མིང་ནི་ཚང་མ་གྲགས་ཚར་ཟིག་རྐྱང་རྐྱང་རེད་ད། རེད། སྤྲུལ་པའི་ལྷ་བཟོ་དེ་ཚོ་རེད། མིང་ཞེ་དྲག་བཞག་ལ་མ་རེད། རེད། དཔེ་དཀོན་པོ་རེད། མིང་བཞག་མོ་ཡོད་ཡོད་རེད་ད། རེད་རེད། དེ་ནས་དེ་དེ་རིང་སོང་ནས་ཞིབ་འཇུག་འདྲ་ཅིག་བཟོ་ལ་ནི་ཡིན་གཅིག་མིན་གཅིག་མིང་དགོས་རེད། རེད། ད་དེ་ཨ་ལ་གཟབ་གཟབ་མ་བྱས་ལ་མཐོང་མིག་གི་མཐོང་ལ་མ་རེད། རེད་རེད་རེད། ཁོ་རང་དཔེ་ཆུང་ཆུང་། སི་ཏུ་པཎ་ཆེན་ཁོ་རང་མཁས་ཤོས་ཆེན་པོ་ཞིག་ཡིན་ཟེར་ལེ། རེད་རེད། མཁས་ཤོས་ཆེན་པོ་དཔེ་མི་སེར་གི་ད་དེ་འདྲ་ཆེ་གཟབ་གཟབ་མ་བྱས་ལ་མཐོང་ལ་མ་རེད། རེད་རེད། ཧུ་སི་ཀ་རྗེ་དེ་གོང་ནས་དེ་མཐོང་ཡ་ཡོད་མ་རེད། རེད། དེ་འདྲ་རེད། ད་ཀརྨ་སྒར་བྲིས་ཁོ་གི་ཁྱད་ཆོས་འདྲ་དེ་ད་རི་ཆུ་དེ་ཚོ་ཡོད། ང་ཚོའི་ཡུལ་ལྗོངས་དེ་ཚོ་ཡོད་ཧ་ལས་པ་ཡག་མོ་གི་ལེ། ཡོད་རེད། ད་འཇམ་དབྱངས་གི་ཆུ་རི་བྲག་རི་འདྲ། ཆུ་རི་བྲག་རི་དེ་ཚོ། དཔེ་ཆ་ན་ཡིན་ན་ཆེ་དེ་ད་དེའི་རི་གི་རྒྱབ་ལོགས་ནས་འབྲུག་ཨ་འདྲ་གི་མགོ་ཨ་ན་ཞིག་ཡོང་རེད། ཨ་ན་གྲུ་གཟིངས་ཆུང་ཆུང་ཅིག་འདུག་ཨ་ནི་ཤེལ་སྒོ་ཆེ་ཡག་གི་དེ་ཆེ་གི་ཅིག་འཐེན་འོང་ན་དེ་ནང་ནས་མི་གསུམ་བཞི་ཙམ་ཡོད་རེད། གྲུ་གཟིངས་དེ་ན་འོད་རྒྱང་འཐེན་གི་དེ་འདྲ་བཟོ་ཅིག་འཐེན་འོང་དེ། ཨོ་འཐེན་འོང་དེ་ཡོད་རེད། དེ་ནས་ད་གནའ་སྔ་མ་ནས། འཇམ་དབྱངས་དགོན་པ་གི་ད་ཀརྨ་པ་ལ་ད་ཞིང་སྡེ་རྒྱལ་ས་ལྔ་ཡོད་ས་རེད། དེ་འཇམ་དབྱངས་གི་ད་དམག་དཔོན་ཟེར་ན་འདྲ། ལས་བྱེད་པ་ཟེར་ལ་ཆོག་རེད། ད་ཆིང་གི་དུས་ལོ་བྱིན་དུ་ཡོད་རེད། རེད་རེད་རེད། དེ་དུས་ཚོད་རེད། དེ་དུས་ཚོད་ཚང་མ་བྲིས་ཡོད་རེད། ལོ་རྒྱུས་རེད། རེད་རེད། ལོ་རྒྱུས་འདྲ། ད་དེ་ཐང་ག་དུས་ཚོད་ལོ་རྒྱུས་ངོ་མ་བཤད་ཡོང་ལ། ད་དེ་སི་ཏུ་རིན་པོ་ཆེ་ཡིན་ས་རེད། ཡང་ན་ཁོ་རང་ཞྭ་མོ་དམར་པོ་འདྲ་ཅིག་རེད་འདུག་རེད། རེད་འདུག་ཨ། དེ་བཀའ་བརྒྱུད་ཀྱི་བླ་བརྒྱུད་འདྲ་ཅིག་རེད། ཡ་ཡ། ཨོ་རྡོ་རྗེ་འཆང་དེ་ནཱ་རོ་ནི་མ་མེ་ད་སང་། དེ་ནི་ཀརྨ་པ་ཞྭ་དམར་ཚང་མ་དེའི་ཐོག་ཡོད་རེད། དེའི་གཞི་སྟངས་རེད། རེད་རེད་རེད། རྡོ་རྗེ་ཕག་མོ། ལགས་སོ། དེ་འདྲ་རེད། འཇམ་དབྱངས་དཀར་པོ། དེ་ནི་ན་བཟའ་དེ་ཚོ་ལྟ་དེ་འདྲ་མ་རེད། འདི་ལོ་རྒྱུས་ག་ཚད་ཡོད་རེད། ལོ་300ཙམ་འགྲོ་ཡོད་རེད། 300ཙམ། དུས་རབས་18རེད། དུས་རབས་18པ་ལ། ལགས་སོ། ད་ད་ལྟ་ཚང་མ་ཞིབ་འཇུག་པ་གི་སི་ཏུ་འབྱུང་གནས་ཀྱི་ཕྱག་བྲིས་ཡིན་མ་ཡིན། ད་དེའི་ཐང་ག་གི་མ་དཔེ་དེ་ལྟ་དེ་ཤོད། ཨོ་འདི་མ་དཔེ་གཙོ་བོ་རེད། ད་རི་མོ་ལོང་གི་དེའི་ལོང་གི་རི་མོ་འདྲ་ཨེ་ཡོད་ད། ཚོན་དེ་འདྲ་ལ་ཨེ་ཡོད་ད། དེ་འདྲ་ལྟ་དེ་ཤོད་ཞིབ་འཇུག་པ་ལོང་། ལགས་སོ་ལགས་སོ། དེ་འདྲ་རེད། ཨོ་ཡ་ལགས་སོ། ཐུགས་རྗེ་ཆེ། ཨོ་ཡ་ཐུགས་རྗེ་ཆེ། རེད། དེ་ཡང་2016ལོའི་ཕྱི་ཟླ་8པའི་ཚེས་པ་9ཉིན་དར་མདོ་ནོར་བུ་ལགས་ཀྱིས་ཉར་ཚགས་གནང་བའི་གནའ་རྫས་དག་ཕ་ཡུལ་དར་རྩེ་མདོ་ལ་བཤམས་སྟོན་བྱས་པས་དགའ་བསུ་ཆེན་པོ་ཐོབ། གོ་སྐབས་དེ་དང་བསྟུན་ནས་བྱམས་པའི་ཁ་བརྡ་ལེ་ཚན་གྱིས་ཀྱང་དར་མདོ་ནོར་བུ་ལགས་ལ་བཅར་འདྲི་བྱས་མྱོང་། དེ་ཡང་ནོར་བུ་ལགས་ཆུང་དུས་ནས་ཁོང་གི་ཨ་ཞང་གི་ཤུགས་རྐྱེན་བཟང་པོ་ཐེབས་ཡོད་ལ། གནའ་རྫས་རྩ་ཆེ་དག་རང་གི་ལག་ཏུ་ལེན་པར་ངོ་མ་དཀའ་ལས་མང་པོ་བརྒྱབ་ཡོད། ནོར་བུ་ལགས་ལ་ཕུགས་འདུན་ཞིག་ཡོད་པ་ནི་ཕ་ཡུལ་དར་རྩེ་མདོ་ལ་གནའ་རྫས་བཤམས་སྟོན་ཁང་ཞིག་བཞེངས་རྒྱུ་དེ་རེད། ང་ཚོས་ཀྱང་ནོར་བུ་ལགས་ཀྱི་ཕུགས་འདུན་དེ་ལེགས་འགྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། རེད། གཟིགས་མོ་བ་ལྷན་རྒྱས། དེ་ཡང་ཁམས་མི་ཉག་རྡོ་ར་ཞིག་གྲོང་པའི་མི་ཉག་དགུ་བྲོ་ཡི་རྒྱུན་འཛིན་པ་བློ་བཟང་རྒྱ་མཚོ་ལགས་ཆུང་ངུ་གི་དུས་ནས་ཨ་ཕ་དང་མཉམ་དུ་མི་ཉག་དགུ་བྲོ་སྦྱངས་ཤིང་། ལོ་གསར་དང་དུས་ཆེན་སྐབས་ལ་ཕ་ཡུལ་གྱི་མང་ཚོགས་ནང་རྩ་འཛུགས་བྱས་ནས་མི་ཉག་དགུ་བྲོ་འཁྲབ་བཞིན་ཡོད། དེ་རིང་གི་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་ང་ཚོས་བློ་བཟང་རྒྱ་མཚོ་ལགས་ལ་རྒྱུས་ལོན་ཞིག་བྱས། ཡ། ཨ་ཁུ་བློ་བཟང་རྒྱ་མཚོ་བདེ་མོ་ཡིན། ཨོ་བདེ་མོ་ཡིན། ཨོ་ཡ། བཀྲ་ཤིས་བདེ་ལེགས། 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 དེ་ན་ཁྱེད་འདྲ་ཡིན་ན་མི་ཉག་དགུ་བྲོ་གི་རྒྱུན་འཛིན་པ་རེད་ལེ། ཨོ་ལགས། ད་དེ་རིང་ང་གཉིས་མི་ཉག་དགུ་བྲོ་སྐོར་ནས་ཁ་བརྡ་ཅིག་བཟོ་རེད། ཨོ་ཡ་ཡ། མི་ཉག་དགུ་བྲོ་དེ་ཅི་འདྲ་བཟོ་བཏང་འོང་ཟེར་རེད། ཁོ་རང་ལོ་རྒྱུས་འདྲ་ཅི་འདྲ་ཡོད་རེད། མི་ཉག་དགུ་བྲོ་གི་ལོ་རྒྱུས་འདྲ་དེ་དེ་ལོ་ངོ་སྟོང་ཕྲག་མང་པོ་གི་རྗེས་ལ་ནས་དེ་མི་ཉག་དགུ་བྲོ་ཟེར་མཁན་དེ་དེ་རྒན་པ་གིས་གཞོན་པ་ལ་ཁྲིད། གཞོན་པ་གིས་གཞོན་པ་ལ་ཁྲིད་ནས་འདི་འདྲ་ཟེར་ནས་དེ་ནས་ཁྲིད་འོང་ཟིན་དེ་ཅིག་རེད། ཨོ་ལགས་སོ། མི་རབས་ནས་མི་རབས་གི་ད་འོང་ཟིན་གི་གནའ་བྲོ་ཅིག་ཡིན་ཟེར་ལེ། ཨོ་ལགས་སོ། ཨོ་དེ་ནས་ཁྱོད་ལོ་ཅི་ཚོད་ཁ་ལ་འདི་སྐོར་བྲོ་དེ་སྦྱོང་ཟིན་ཡིན། དགུ་བྲོ་དེ། ངས་དེ་ལོ་ཆུང་ཆུང་ཁ་ལ་ནས་དེ་མི་ཉག་ཆོས་ཀྱི་རྒྱལ་མཚན་གྱི་འགོ་འཛིན་པ་ཟིན་ནས་དེ་ནས། ཨོ་ཡ། ང་ཚོ་གི་བྲོ་ཁྲིད་ནས་དེ་འདྲ་ང་དེ་ད་ང་ད་ལྟ་བར་བརྒལ་རེད། དེ་འདྲ་ང་ལ་བྲོ་ཁྲིད་ནས། དེ་དུས་ཁྱོད་ལོ་ཆུང་ཆུང་གྲོང་ཡིན་གྱི་རེད། ཨོ་དེ་དུས་ལོ་ཧ་ལམ་20་འགའ་གྲོ་རེད་པ། ཨོ་ཁྱོད་ཀྱི་ཨ་ཕ་གིས་ཁྱོད་ལ་བསླབ་ལ་རེད། ཨོ་ཡ། ཨ་ཕ་གིས་ཁྱོད་ལ། ཨ་ཕ་མེད་ནས་གཞན་པ་བསླབ་མཁན་ཨེ་ཡོད། གཞན་པ་བསླབ་མཁན་ཡོད་ལ་རེད། ད་རང་གཞན་ལ་རྒད་པོ་འདྲ་ཅིག་གིས་དེ་ནས་མི་ཉག་གི་བྲོ་ལ་ཡིན་ན་དེ། སྐད་ཤུགས་འདྲ་མི་འདྲ་ད་ནི་ཚིག་འདྲ་མི་འདྲ་དེ་འདྲ་བ་གི་འདྲ་ནི་གི་སྣ་ཁ་མང་པོ་ཡོད་ལ་རེད། ཨོ། ད་ང་ཚོ་བོད་ལ་བྲོ་ད་སྐོར་བྲོ་ཟེར་ན་བྲོ་ཟེར་ན་སྣ་ཁ་མང་པོ་ཅིག་ཡོད་རེད་ལེ། ཨོ་རེད། དེ་ནས་མི་ཉག་དགུ་བྲོ་ཟེར་རྒྱུ་དེ་ཁོ་རང་ལ་ཡོད་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་འདྲ་ཅི་འདྲ་ཡོད་རེད། མི་ཉག་དགུ་བྲོ་ཟེར་མཁན་དེ་ཐུན་མོང་མ་ཡིན་པའི་གི་རྒྱུ་མཚན་དེ་དེ། ཁོ་གི་ནང་ནས་མི་ཉག་དགུ་དགུ་ཟེར་ནས་བྲོ་ཆ་རྒྱུ་འདྲ་འདྲ་དང་དེ། ཨོ་དགུ་བྲོ་ཟེར་མ་དགུ་རྒྱུ་དེ་རེད། ཨོ་ཡེ། དེ་མ་ལ་དགུ་འདྲ་ནི་གི་དེ་ནི། དེ་རྒན་པ་ལ་བརྩི་བཀུར་གྱི་དཔོན་པོ་ལ་འདྲ་ནི་གི་འདི་གཞི་ས་ཟིན་འདྲ་ནི་གི་དེ་འདྲ་ག་གི་འདྲ་ནི་དགུ་བྲོ་དེ་ཅི་ཡིན་ལ་རེད། དེ་ནི་གི་འཇམ་པོ་འདྲ་ཅི་ཡོད་རི་མོ་འདྲ་ཅི་གཏོང་ནས་དེ་འདྲ་ཟིན་བྲོ་ཆ་རྒྱུ་དེ་ཅི་ཡིན་ལ་རེད་ཟེར། ཨོ་ད་ལྟའི་ཁོ་རང་གི་ཆང་ལུང་ཆང་སྟོང་ནས་ཁོ་རང་དགུ་དགུ་བཟོ་ཆང་རྒྱུ། གོང་གི་དཔོན་པོ་དང་བླ་མ་དེ་ཚོ་ལ་གུས་ཞབས་ཀྱི་ཚུལ་དུ་རེད་ལེ། ཨོ་ལགས་སོ། དེ་ནས་ད་ཁོ་རང་གི་གླུ་ཚིག་ཡིན་ན། ཆང་ལུང་ཆང་སྟོང་དེ་ཚོ་ལ་ཡོད་ཁྱད་ཆོས་ཅི་འདྲ་ཡོད་རེད། ད་གླུ་ཚིག་ཡིན་ན་ཁོ་ལ་འདྲ་ནི་གི་དེ་དགུ་སྟོང་འདྲ་ལ་ནི་དེ་ནི་བཀྲ་ཤིས་འདྲ་འདྲ་རྟེན་འབྲེལ་འདྲ་འདྲ་ཅི་དེ་ན་ཅི་ཅི་ཅི་འདྲ་འདྲ་མི་འདྲ་ཆ་རྒྱུ་ཡོད་ལ་རེད། ཨོ་བཀྲ་ཤིས་རྟེན་འབྲེལ། ཨོ་ཡ། ཨོ་ལགས་སོ། ད་ཁྱེད་ཀྱི་འདི་འདྲ་བཟོ་རྒྱུན་འཛིན་པ་རེད་ཚར་དུས། རྗེས་རབས་པ་ཚོ་ཡིན་ན་འདྲ་ལོ་ཆུང་ཚོ་ལ་ཁྱེད་ཀྱིས་ཅི་འདྲ་བཟོ་ལབ་ཞུ། ཁྱེད་སློབ་མ་འདྲ་ཨེ་ཡོད། དེ་ལོ་ཆུང་ཚོ་ལ་ཡིན་ན་ང་ཚོ་ནས་ད་ལྟ་གྲོང་སྡེ་གི་ནང་ལ་ཡིན་ན་དེ་ང་ཚོ་ལུས་སྲོག་དགོན་ཚོགས་ཀྱི་ནང་ལ་ཡིན་ན་འདྲ་དེ་ཐོག་ལ་དགོན་པ་གི་ཆོས་ཀྱི་རྒྱལ་མཚན་གྱི་དགོན་པ་གི་ནང་ལ་ཡིན་ན་འདྲ་དེ་བྲོ་ཆ་རྒྱུ་གི་ང་ཚོ་ལ་ལོ་རེ་ལོ་རེ་གི་ནང་ནས་གི་ལས་འགུལ་ཡོད་ལ་རེད། རེད། ལས་འགུལ་ཡོད་པའི་སྐབས་སུ་ལ་ནི་ང་ཚོ་གི་དེ་ང་གི་ཡིན་ན་གི་ཚོ་ལ་འདྲ་ནས་གི་བྲོ་ཁྲིད་ནས་དེ་ནས་ང་ཚོ་གི་ལོ་མང་པོ་དེ་ནས་ཉི་མ་མང་པོ་ཟླ་མང་པོ་ལ་ནི་དཀའ་ལས་བརྒྱབ་ནས་ནི་གི་བྲོ་ཡག་པོ་ཁྲིད་ཤོག་ལགས་སོ་ལགས་སོ། ད་དེ་རིང་ཁྱེད་དང་ལ་འདི་ན་ལ་འཕྲད་རྒྱུ་དེ་སྐལ་བ་བཟང་པོ་ཅིག་རེད། དེ་ནས་ངས་ཡང་ཁྱོད་ས་ནས་མི་ཉག་སྐོར་བྲོ་གི་ཚིག་གླུ་ཚན་པ་ཅིག་སྦྱངས་སོང་འདུག་ཁྱེད་ང་ལ་ཚན་པ་ཅིག་བསྩལ་ན་ཨ་ཆོག་ཡ་ཡ་ལགས་སོ་ལགས་སོ། གླུ་ཚན་པ་ཆུང་ཆུང་ཅིག་ད་དེ། ད་ལྟ་ང་ཚོ་ལྷ་སའི་སྒོ་མོ་ཟེར་མཁན་དེ་གླུ་ཅིག་ཆུང་ཆུང་འདྲ་ཅིག་རེད། ལྷ་སའི་སྒོ་མོ་ཨེ་ཡིན། ལགས་སོ། ཅི་འདྲ་ཟེར་ནི་རེད། ལྷ་སའི་སྒོ་མོ་རེ་ཡེ་ཡེ་རེ་ཡེ་ཡ་འོ་ལ་རེ་ཡེ་ལོ། ཅི་ཆུ་མིག་ཚུལ་ཆེ་ཡོད། ཚུལ་ཆེ་ཡོད་ལ་ནི་ཆེ་ཡོད་ལ། དུམ་བུ་ང་གཉིས་ཐུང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 ་ཡ་ཟེར་ན་རིང་པོ་ཅིག་ཚང་འགྲོ་ས་མ་རེད་ཨ། ཅི་འདྲ་རེད་ཨ། སྐད་ཟ་ཟིན་མཐོན་པོ་ཟེར་ཨ། ལ་ནི་བཟང་པོ་ཚུལ་ལ་འོ། ཚུལ་ལ་ལྟ་གོ་ཅོ་བ་ཤོ། ཚུལ་ལ་ལྟ་གོ་བཀྲ་ཤིས་ཡོད། བཀྲ་ཤིས་མོ་ལེ་ནི་ལྟ་ཡོད་ལ་ཟེར་དེ་འདྲ་ཟེར། ངག་གི་འགྱུར་ཁུག་འདྲ་ཅིག་གི་ལས་ཁོ་རང་ཅི་ལྟར་རེད་ཡོད་འདྲ་ཟེར་དེ་ཅི་འདྲ་བཟོ། དེ་ད་ཚེ་དགོད་བྲོ་གི་དེ་སྐད་རིང་པོ་གཏོང་འདྲ་ཅིག་གཏོང་གི་ཡོད་དེ་ཐོག་དྲ་མོ་ཐུང་ཐུང་འདྲ་ཞིག་གཏོང་ཉན་གི་མ་ རེད། རིང་པོ་གཏོང་གི་ལ་རེད། རིང་མོ་འདྲ་ཞིག་གཏོང་ རེད། ཁོ་རང་ཨ་ན་ལ་ཅི་ཨོ་སེ་འདའ་རྒྱུ་འདྲ་ཅིག་གི་ལས་དེ་ཅི་འདྲ་བཟོ་གི་རེད། དེ་ཨོ་ལ་སི་སྒོ་མོ་རེ་ཡོ། རེ་རེ་མགོ་ནི་ལ་ཡོད་ལ། ལ་ཏྲ་ལ་ཡ་ཀ་ཡ་ཏྲ་ཤི་ཡ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གངས་རི་རྩྭ་ཐང་ཕ་ས་ཕ་ཡུལ། ལྷན་རྒྱས་ཀྱིས་མུ་མཐུད་ནས་ང་ཚོ་ཡི་སྐལ་བཟང་ལགས་ལ་གསན་གཟིགས་གནང་བར་དགའ་བསུ་ཞུ། འབྲུ་སྣ་ལྔའི་འབྲས་བཟང་སྨིན། རྟ་ནོར་ལུག་ཤ་ཤེད་རྒྱས། སྟོན་དུས་ཀྱི་བོན་པོ་ཞིག་ས་ཆ་ལ། ཞོ་འོ་མ་རྒྱ་མཚོ་ཆེན། ནས་སྙེ་མའི་རྦ་རླབས་གཡོ། ཡ་གྲོགས་པོ་རྣམ་པ། དེ་ན་གཤམ་ནས་ང་ཚོས་མཉམ་དུ་ཕ་ཡུལ་གྱི་ཡིད་འོང་མཛེས་ལྗོངས་དང་འགྲོགས་ནས། འབུ་ཁུག་གྲོང་པ་ཡི་པད་མ་ལྷུན་འཛོམས་ཀྱི་གླུ་སྐད་སྙན་མོ་ལ་ཉན། ང་མིང་ལ་པད་མ་ལྷུན་འཛོམས་ཟེར་རེད། ང་ཕ་ཡུལ་མི་ཉག་རེད། ང་ཆུང་ནང་ཐམས་ཅད་བྲོ་རྒྱག་རྒྱུ་ལ་དགའ་རེད། ང་བྲོ་རྒྱག་རྒྱུ་དང་གླུ་ལེན་རྒྱུ་ལ་སྤྲོ་མོ་དགའ། བུ་ཟིག་གི་མེ་མེ་ཁང་ཚོགས་ཟིག་གི་མེ་མེ་ཟིག་གི་སྐྱིད་པོ་བདེ་མ་རོ། མེ་མེ་ཁ་དྲོ་བཀྲ་ཤིས་རོ་ཡི། ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་ཡི། མེ་མེ་ཟིག་གི་ལུས་ལས་ནད་ཚ་མོ་འདི། ཚེ་ལས་བར་ཆད་མོ་འདི། ཚེ་ལས་སྡུག་བསྔལ་མོ་འདི། མེ་མེ་ཁ་དྲོ་བཀྲ་ཤིས་རོ་ཟིག་གི་སྐྱིད་པོ་བདེ་མོ་གི་ཤོ་ཡི། མེ་མེ་ཟིག་གི་བཀྲ་ཤིས་བདེ་ལེགས་ཞུ། ང་ཚོའི་འབུ་ཚོང་ཁྱབ་མཁན་དེ། ཁ་ཡང་བུ་ལྐོག་གིན་ཚ་སི་ས། ངས་བལྟས་ན། ཁྱོད་ཀྱི་དོན་དག་ཨི་ཀི་ཙི་ཐུག་རྒྱུ་མ་རེད། ཨ་མྱེས། ད་ལྟ་ཚང་མ་གི་འཚོ་བ་སྐྱིད་པོ་བཟོ་ས་ལ་རེད། ཚོང་ན་རྒྱག་མི་ཆོག་འབུ་ན་རྐོ་མི་ཆོག་ལས་ཀ་ཆ་ཚང་ལས་མི་ཆོག་དེ་ན་ངའི་ཨ་ཕ་ཡང་ཁྱོད་ཚོ་གཅིག་ལས་ཀ་ལས་ནས་ཤི་སོང་ནི་རེད། ཁྱོད་ཁ་ཤོ། ཁྱོད་ཅི་ཟེར་ལ་ཁྱོད། གཟིགས་མོ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། མུ་མཐུད་ནས་ང་ཚོའི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེས་ན་དེ་རིང་གི་སྐལ་བཟང་ལ་ཚན་པ་འདིའི་ནང་དུ་ང་ཚོས་མུ་མཐུད་ནས་གློག་བརྙན་གངས་དཀར་རི་བོའི་སྐོར་ཁ་བརྡ་བྱེད་རྒྱུ་ཡིན། དེས་ན་དེ་རིང་ང་ཚོ་གི་འཁྲབ་སྟོན་ཁང་ནང་དུ་གངས་དཀར་རི་བོའི་གློག་བརྙན་འདི་ཡི་འཁྲབ་ཁྲིད་པ་གཞོན་པ། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ཡི་དགེ་རྒན་ཆེན་མོ་གཞོན་པ་རྒན་ཉི་སྒྲོན་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ཁྱེད་རང་ཕེབས་པར་ཐུགས་རྗེ་གནང་། ཐུགས་རྗེ་གནང་། སྐུ་ཁམས་བཟང་། དེ་འདྲ་རྒན་ཁྱེད་རང་གི་གློག་བརྙན་འདི་ནང་ཆ་ལ་འཁྲབ་ཁྲིད་པ་གཞོན་པ་གི་འགན་གཙོ་བོ་འདྲ་དེ་ཅི་རེད། གཙོ་བོ་དེ་འདི་རེད། ད་འཁྲབ་སྟོན་པ། ད་འཁྲབ་སྟོན་པ་ངོ་སྤྲོད་བྱེད་ཡག་དང་གདམ་ག་བྱེད་ཡག་དེ་གཙོ་བོ་རེད། རེད་རེད་རེད། ནོས། དེ་ནས་ད་ང་གངས་དཀར་རི་བོ་ཟེར་གྱི་གི་གློག་བརྙན་དེ་ལྟ་མྱོང་། ནོས་ནོས། དེའི་ནང་དུ་འཁྲབ་སྟོན་པ་ངོ་མ་རྒན་གཞོན་དར་གསུམ་ཡོད་ད། རེད་ལ། དེ་ནས་ང་ཚོ་ཆེད་ལས་ཀྱི་འཁྲབ་སྟོན་པ་དང་དེ་ནས་ཆེད་ལས་མིན་པའི་གི་འཁྲབ་སྟོན་པ། རེད་ལ། དེ་ནས་ད་མདོ་དབུས་ཁམས་གསུམ་གྱི་འཁྲབ་སྟོན་པ་ཚང་མ་དེ་འཛོམས་འདུག་ནོས། དེ་ཡིན་དེ་བཞིན་དུ་ང་ཚོ་རྒྱ་རིགས་བོད་རིགས་ཚང་མ་འདུག་ཨ། རེད་ལ་རེད་ལ་རེད་ལ། ད་རྒན་ཁྱེད་རང་གི་ད་གློག་བརྙན་འདི་ལ་འཁྲབ་སྟོན་པ་བདམས་པའི་དུས་སུ་ཚད་གཞི་འདྲ་ཅིག་ཡོད་ཀྱི་རེད། ཚད་གཞི་དེ་ཅི་འདྲ་ཡིན། གློག་བརྙན་དེ་འཁྲབ་སྟོན་པ་དེ་བདམས་དུས་ཙ་ནས་ཏོག་ཙམ་དཀའ་ལས་ཁག་པོ་བྱུང་། ག་རེ་ཟེར་ན། གཅིག་ནས་ལྷག་པར་དུ་ང་རང་ཚོའི་ད་ཐུབ་བསྟན་ལགས་ཀྱི་དེ་གཙོ་བོ་རེད་པ། རེད་རེད། དེ་འཁྲབ་མཁན་དེ་གཅིག་ནས་སྤྱི་ཚོགས་ཀྱི་ཉམས་མྱོང་དང་། གཉིས་ནས་ཡང་མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་དེ་ཤུགས་ཆེན་པོ་དགོས་ཡོད་པ་དང་། དེ་གཅིག་བྱས། དེའི་སྒང་ལ་ཡང་ད་ཡང་འཁྲབ་སྟོན་གྱི་ཉམས་མྱོང་དགོས་རེད་པ། དེ་འདྲས་བྱེད་དུས་ཙ་ནས་མདོ་དབུས་ཁམས་གསུམ་ལ་མང་པོ་བལྟས་ཡིན། བལྟས་ཚར་ནས་ད་དེ་ནམ་མཁའི་བླ་མ་དཀོན་མཆོག་གི་ད་སྐྱབས་སུ་མཆི་ཟེར་རྒྱུ་རེད། དེའི་ཉིན་དེ་ཡ་ང་དེ་ཡ་རྒན་སྟོབས་རྒྱལ་ལགས་ཀྱི་བུ་མོ་དེ་འགྲན་བསྡུར་ལ་ཕེབས་བྱས། ཁོ་རང་གིས་ང་ཡ་གདན་འདྲེན་ཞུས་བྱུང་བ་ནི་རྒན་བློ་བཟང་ཆོས་འཕེལ་ལགས་ཕེབས་འདུག་ཨ། དེ་དུས་རྒན་བློ་བཟང་ཆོས་འཕེལ་ལགས་ཡུན་ནན་ལ་ཡ་གློག་བརྙན་ཅིག་འཁྲབ་ག་ཐད་ཤག་ཚུར་ཕེབས་ཚར་དུས་ཁོ་རང་དབུ་སྐྲ་དེ་དཀར་པོ་བྱས། ཞལ་རས་དེ་གའི་རྦད་དེ་དཀར་པོ། ངོ་དེ་གའི་ད་ཉི་མས་སྐྲག་བྱས་ནག་པོ་ར་ཅིག་གྱུར་འདུག་ཨ། དེ་དུས་དཔེ་རི་མོ་དང་ཨ་འདྲས་བྲིས་དགོས་ཡ་མི་འདུག་གདོང་ལ་ཡ་ཚེ། ད་ག་རང་ང་རང་ཚོའི་འཁྲབ་ཚན་ནང་གི་མི་རང་རེད་ཤག་བྱས་ཙང་མགྱོགས་པོ་མགྱོགས་པོ་ཁོ་རང་ལ་པར་རྒྱབ་བྱས་ངས་དེ་ང་རང་ཚོའི་འཁྲབ་ཁྲིད་ལ་ཡར་བསྐུར་བྱས། ད་དེ་གློག་བརྙན་འཁྲབ་མཁན་མི་ད་ལྟ་རང་རག་སོང་འདུག་སེ་བྱས་བྱས་ཨ་ནི་རྒན་ལགས་སུ་འདྲའི་གཏན་འཁེལ་ཞུས་པ་རེད། དེ་ནས་དཔེ་ཆ་བཞག་ན་དེ་ན་འདི་རྒྱ་རིགས་ཀྱི་བློ་མཐུན་ཅིག་ཡོད་རེད། དེ་དེ་དུས་ཙ་ནས་ང་རང་ཚོའི་ད་འཁྲབ་ཁྲིད་དེ་རེ་འདུན་གྱི་ན་ཞུས་པ་ཡིན་ན་ཁོ་རང་གི་རེ་བ་ནང་ལ་ཡ་གཅིག་ནས་ད་འདུག་སེ་ལྟ་དུས་ཙ་ནས་རིག་གནས་པ་ཡིན་པ། གཟུགས་པོ་སྟོབས་སྐྱོ་པོ་རེ་བྱས་བྱས། ཡང་གཉིས་ནས་སྙིང་རུས་དེ་ཤུགས་ཆེན་པོ་དེ་འདྲས་ཅིག་ཁོ་ང་ཕར་འཚོལ་ཚུར་འཚོལ་དེའི་སྒང་ལ་ཡང་ཏག་ཏག་སྔོན་མ་ངའི་སློབ་མ་ཅིག་ཡོད་རེད། རྒྱ་རིགས་སློབ་མ་ཅིག་དེ་ཏག་ཏག་འགྲན་བསྡུར་ལ་སླེབས་འདུག་ཨ། དེ་ཐུག་བྱས་ངས་བསམ་བློ་ཞིག་བཏང་། དེ་འདྲ་པོ་ཡོང་མ་ངས་བསམ་བྱས་ངོ་སྤྲོད་འདུག་སེ་ཅིག་ཞུས། དེ་ཏག་ཏག་གཏན་ལ་འཁེལ་བའི་བཟོ་འདྲ་ཅིག་ནས་ཀྱི་ད་ང་ཚོ་འཁྲབ་སྟོན་པ་གཙོ་བོ་ད་རྒན་བློ་བཟང་ཆོས་འཕེལ་ལགས་ཀྱི་འཁྲབ་སྟོན་བྱེད་ཅིག་གི་ད་ཐུབ་བསྟན་ལགས་ཟེར་ཡ། རེད་ལ་རེད་ལ། དེ་གི་རེད་ལ། འཁྲབ་སྟོན་དེ་ད་མི་སྣ་གི་བཟོ་ལྟ་དེ་དངོས་གནས་ང་རང་ཚོ་ལ་ཆ་བཞག་ནས་བཤད་ན་དངོས་གནས་ཡིད་དུ་འོང་བ་ཞིག་རེད་འདུག་ཨ། ཁོ་རང་གི་དབུ་སྐྲ་རིང་པོ། རེད། མི་འདི་གི་རྣ་རྒྱན་འདྲ་དེ་ཚོ་ཚང་མ་ད་ང་ཚོ་སྔོན་མ་སྔོན་མ་ད་ང་རང་ཚོ་གི་མི་རྒན་རབས་དེ་ཚོ་གི་ད་བཟོ་ལྟ་འདྲ་ཞིག་ཆགས་འདུག་ཨ། རེད་ལ་རེད་ལ། དེ་རྒན་ཁོ་རང་ད་བློ་བཟང་ཆོས་འཕེལ་རེད། ཁོ་རང་ལ་ཡིན་ན་དབུས་གཙང་གི་མི་རེད་ཨ། རེད་ལ། རེད་དེ། ད་ང་ཚོ་གངས་དཀར་རི་བོ་དེ་ད་གཙོ་བོ་དེ་ད་ང་ཚོ་ཁམས་ཕྱོགས་མི་ཉག་ས་ཆ་གི་ད་ལོ་རྒྱུས་བཤད་པའི་གི་གློག་བརྙན་ཞིག་རེད་ཨ། རེད་ལ་རེད་ལ། དེ་ནས་གློག་བརྙན་འདི་ནང་གི་ཁ་བརྡ་ཚང་མ་དེ་ཡང་བོད་སྐད་རེད། རེད་ལ་རེད་ལ། དེ་ནས་དབུས་གཙང་གི་ཅིག་གི་དེ་ནས་ཁམས་སྐད་ཅིག་ལབ་དགོས་དུས་ཁོ་རང་ལ་ཡང་ན་དཀའ་ངལ་འདྲ་ཡོད་ཀྱི་རེད་པ། ཡོད་རེད་ལ། ཡོད་རེད་ལ། དེ་རྒན་ལགས་དེ་དུས་ཙམ་ནས་ཏོག་ཙམ་ཅིག་དཀའ་ངལ་ཐུག་སོང་། ཡིན་ནའི་ལས་རྒན་ལགས་ཁོ་རང་ཚོ་ད་ག་འདྲ་ལབ་དགོས་རེད། ད་ག་འདྲ་ཞུ་དགོས་རེད། མི་རབས་རྒན་པ་ཅིག་ཡོད་རེད་པ། ཁོ་རང་ཚོ་ད་འཁྲབ་སྟོན་པ་མི་རབས་རྒན་པ་ཚང་མ་འདི་ཞེ་པོ་ཞིག་འདུག་སློབ་སྦྱོང་བྱེད་ཡག་གི་སྙིང་རུས་དེ་ཤུགས་ཆེན་པོ་འདུག་ཨ། རྒན་ལགས་ཀྱིས་ད་འཁྲབ་ཚན་འདི་དང་ལེན་ཞུས་ཚར་ནས་ཁམས་སྐད་སྦྱང་ཡག་ཐོག་ལ་ཡ་དཀའ་ལས་ཞེ་དྲག་བསྐྱོན་གནང་སོང་། འདི་བསྐྱོན་པས་མ་ཚད་མི་གཞུག་གུ་ནུས་པ་ཡག་པོ་ཐོན་འདུག་ག་ལ། འདིའི་ཐོག་ལ་ཡང་དངོས་གནས་ངའི་བསམ་པ་ཡང་ད་ང་རང་ཚོ་ལོ་ཆུང་གི་ད་འཁྲབ་སྟོན་པ་ཚོས་ཏོག་ཙམ་ང་རང་ཚོའི་རྒན་རབས་འཁྲབ་སྟོན་པ་ཚོའི་སྙིང་རུས་ལ་ཡང་སློབ་སྦྱོང་བྱེད་དགོས་ཡ་ཞིག་འདུག་ག་ལ། རེད་རེད་རེད་རེད། ནི་ད་ཐོག་མ་གི་ད་འཁྲབ་གཞུང་ལ་བལྟས་ནས་དེ་ནས་ཁྱེད་རང་གི་ད་འཁྲབ་གཞུང་དེ་ལ་བརྟེན་ནས་འཁྲབ་སྟོན་པ་གདམ་གསེས་བྱས་ཡོད་རེད་ཡ། ལགས་སོ་ལགས་སོ། དེ་ནས་མཇུག་མཐའ་ད་ང་ཚོ་གློག་བརྙན་འདི་འཁྲབ་སྟོན་པ་དེ་དག་ལ་བརྟེན་ནས་དེ་ནས་གློག་བརྙན་འདི་སྟོན་པའི་དུས་སུ་ཁྱེད་རང་ད་འཁྲབ་ཁྲིད་པ་གཞོན་པ་ཞིག་ཡིན་པའི་ཆ་ནས་བཤད་ན་ཁྱེད་ལྟ་ན་ད་ཁོ་ཚོ་གི་འཁྲབ་སྟོན་དེ་ཅི་འདྲ་ཞིག་འདུག་འཁྲབ་སྟོན་ད་དཔེ་ཆ་བཞག་ན་ང་དང་ཐོག་མར་བྱས་ན་ང་རྒན་ལགས་རྒན་བློ་བཟང་ཆོས་འཕེལ་ལགས་ལ་ང་སེམས་ཁྲལ་གང་ཡང་མ་བྱུང་། རྒན་ལགས་ད་དངོས་གནས་ཉམས་མྱོང་ཕུན་སུམ་ཚོགས་པོ་རེད་བ། རེད། ཡིན་ནའི་ལས་དཔེ་ཆ་བཞག་ན་ད་ལྟའི་དེ་རྒྱ་རིགས་བློ་མཐུན་འཁྲབ་མཁན་དེ་མིང་ལ་ཡ། ཝང་ཧན་ལིན་འཁྲབ་ཁྲིད། ཨོ་དེ་ཝང་ཧན་ལིན་འཁྲབ་མཁན་དེ་ལིའུ་ཧུང་ཏཱ་ས། ཁོང་རྒྱུན་དུ་ངས་སློབ་ཚན་ཁྲིད་འདྲ་བྱེད་དུས་ངའི་སློབ་མ་རེད་བ། སློབ་ཚན་ཁྲིད་དུས་ཙ་ནས་འདི་འདྲས་ཀྱི་ད་ག་འདྲ་རུ་རེད། མི་ཉོབ་ཏོ་ར་ཅིག་འདི་འདྲས་ག་འདྲས་བྱས་ཡོང་བསམ་བྱུང་། ཡིན་ནའི་ཕྱིས་སུ་གློག་བརྙན་དངོས་སུ་ལྟ་དུས་ཡང་འདི་ད་ག་རང་ནང་བཞིན་ཅིག་སླེབས་ཤག་རེད་རེད། ཡག་པོ་བྱུང་ཤག་དེ་ནས་བུ་བསོད་ནམས་ཉི་མ་ལགས། སྤུ་གུ་བཟོ་ལྟ་དང་འདི་གའི་ཚང་མ་ཡག་པོ་འདུག་འདི་འདྲས་ལ་སེམས་ཁྲལ་བྱེད་དགོས་མི་འདུག་ཡིན་ནའི་ལས་ཁོ་རང་རྒྱུན་དུ་ད་འདི་འདྲས་ག་འདྲས་ལབ་དགོས་རེད་ད། ཆ་འཕྲིན་དང་འདི་འདྲས་ཀྱི་པར་རྒྱབ་འདྲས་བྱས་ཙང་པར་རྐྱང་རྒྱབ་ཙང་ཡང་བཟོ་ལྟ་སྟོན་ཡག་གི་རྣམ་པ་དེ་ཉམས་དེ་ཞེ་པོ་སྟོན་ཡོང་གི་འདུག་ང་། རེད། འདི་ག་འདྲས་བྱས་ཡོང་བསམ་སེམས་ཁྲལ་སྐྱེས་བྱས་ཁོ་རང་ལ་ཡིན་གཅིག་མིན་གཅིག་ཉམས་དེ་ཉུང་རུ་བཏང་ལ་ཉམས་ཉུང་རུ་བཏང་ལ་སོ་ཡིན་ནའི་སྣང་དག་མི་འདུག་ཕྱིས་སུ་ཁོ་རང་ཚོ་ཚང་མས་རང་གི་ནུས་པ་ཚང་མ་སྟོན་གནང་འདུག་ང་། འདི་བྱེད་དུས་ཙ་ནས་གློག་བརྙན་དེ་ཕྱིས་སུ་གློག་བརྙན་ཆ་ཚང་དེ་ལེགས་གྲུབ་བྱུང་ནས་ངས་ཅིག་ལྟ་དུས་ཙ་ནས་ཡང་དངོས་གནས་དགའ་འོས་པ་བྱུང་ཤག་སྤྱི་ཡོངས་ནས་བྱས་ན། དེ་ནས་རྒན་ད་རུང་ཅིག་དེ་ནས་ཁྱེད་རང་ལོ་མང་པོ་ལ་ད་ང་ཚོ་འདི་འདྲ་གི་རིག་རྩལ་སྐོར་སློབ་ཁྲིད་བྱས་ཡོད་རེད། དེ་ནས་དེ་ལོ་འདི་ཙམ་གྱི་ནང་ལ་ཁྱེད་རང་གི་དེ་ནས་ད་འཁྲབ་སྟོན་པ་གདམ་རྒྱུ་གི་དེ་ཚོ་སྐོར་ལ་ཡང་ཞིབ་འཇུག་བྱས་ཡོད་རེད། ལགས་སོ་ལགས་སོ། དེ་འདྲ་ཡིན་དུས་ད་ལོ་ཆུང་གི་བོད་རིགས་ཀྱི་འཁྲབ་སྟོན་པ་དེ་ཚོ་ལ་རེ་བ་འདྲ་གཏོང་དགོས་ན་རེ་བ་ཅི་འདྲ་རེ་གཏོང་རྒྱུ། ད་ངའི་བསམ་པར་འཁྲབ་སྟོན་པ་ཡག་པོ་ཅིག་ཡིན་ན་འཚོ་བ་གི་ཉམས་མྱོང་དེ་ཕུན་སུམ་ཚོགས་པོ་དགོས་རེད། རེད་བ། དཔེ་ཆ་བཞག་ན་ང་ཚོ་དེང་སང་གཞོན་སྐྱེས་ཀྱི་འཁྲབ་སྟོན་པ་ཚོ་ལོ་ཆུང་ཆུང་ཚོ་ཚང་མ་གྲོང་ཁྱེར་ཆེན་པོའི་ནང་ལ་འཚོ་བ་སྐྱེལ་བྱས་བསྡད་བྱས་གྲོང་ཁྱེར་ཆེན་པོའི་ནང་གི་འཚོ་བ་དེ་གས་ཤེས། ཡིན་ནའི་གཞི་རིམ་ལ་ཡ་བོད་པ་དངོས་ཀྱི་འཚོ་བ་དང་གོམས་གཤིས་མ་ཤེས་པ་དེ་འདྲས་ཅིག་དང་དཔེ་ཆ་བཞག་ན་གྲི་རྒྱབ་སྟངས་ཤ་ལ་གྲི་རྒྱབ་སྟངས་དེ་མ་ཤེས་པ་དེ་འདྲས་བྱས་སྐུ་རིམ་ག་སེ་འགྲིག་གི་མེད་དེ་འདྲས་མ་ཤེས་ཁུ་དུས་ཙ་ནས་ངའི་བསམ་པ། དངོས་སུ་རང་གལ་སྲིད་གཞོན་སྐྱེས་ཚོ་ང་འཁྲབ་སྟོན་པ་ཅིག་བྱེད་འདོད་ཡོད་པ་ཡིན་ན་ངའི་བསམ་པ་ཤུགས་རྒྱབ་དགོས་ཀྱི་ཤུགས་དེ་ག་རེ་ཟེར་ན་འཚོ་བ་དངོས་ལ་ཡ། གཞི་རིམ་ལ་ཡ་འཚོ་བ་དངོས་ལ་དོ་སྣང་བྱེད་དགོས་པ། ཟབ་ཞུགས་བྱེད་དགོས་པ། ཨ་ནི་རིག་གནས་ཀྱི་ཆུ་ཚད་མཐོར་གཏོང་བྱེད་དགོས་པ། དེ་འདྲས་ཅིག་སྙིང་རུས་བྱུང་པ་ཡིན་ན་ངའི་བསམ་པར་ཕུན་སུམ་ཚོགས་པོ་ཡོང་གི་རེད་བསམ་གྱི་རེད། མི་ཟེར་དེ་རྩལ་ནུས་ག་ཚོད་མང་ང་ཡོད་ནའི་ལས་ཨ་ནི་སྟོབས་ཆེ་རུ་ཆེ་རུ་འགྲོ་གི་རེད་བ། ད་ག་ནང་བཞིན་ད་དེའི་རེ་བ་ར་ཅིག་ཞུ་གི་ཡོད། ཁྱེད་རང་ང་ཚོ་གི་འཁྲབ་སྟོན་ཁང་ནང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཡ་དེ་ན་མཚམས་འདི་ནས་ང་ཚོ་མཉམ་དུ་རྒན་ཁྱེད་རང་གིས་བདམས་པའི་གི་འཁྲབ་སྟོན་པ་དེ་དག་གི་གློག་བརྙན་འདི་ཡི་ནང་དུ་འཁྲབ་སྟོན་ཅི་འདྲ་ཞིག་བྱས་འདུག་ཅིག་ལྟ། ལགས་སེ། 爷爷，孔卡山出得来吗？ 放心吧，他会给面子的。 爷爷，当年登山队是从哪儿上去的？就从左边的山沟上去，然后再往那儿，到了那个骆驼背，再上去，到了山脊，从那儿登上去的。 ཡ། གྲོགས་པོ་ལྷན་རྒྱས། མུ་མཐུད་ནས་ང་ཚོ་གི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་མུ་མཐུད་ནས་གློག་བརྙན་གངས་དཀར་རི་བོ་གི་ཁ་བརྡ་བྱེད་ཀྱི་ཡིན། དེས་ན་གཤམ་ནས་ང་ཚོ་གི་གདན་འདྲེན་ཞུ་རྒྱུ་ཡི་སྐུ་མགྲོན་ནི་གློག་བརྙན་འདི་ཡི་འཁྲབ་ཁྲིད་པ་གཞོན་པ་རྒན་ཐར་ལམ་ལགས་རེད། རྒན་ལགས་ཁྱེད་རང་ཕེབས་པར་དགའ་བསུ་ཞུ། བཀའ་དྲིན་ཆེ། རེད། དེས་ན་གངས་དཀར་རི་བོ་ཞེས་པའི་གི་གློག་བརྙན་འདི་ལྟ་མྱོང་མཁན་གྱི་གཟིགས་མོ་བ་ཚང་མ་གིས་ཁྱེད་རང་ལ་ཆ་རྒྱུས་ཡོད་ཀྱི་རེད། ཅི་རེད་ཟེར་ན་ཁྱེད་རང་ད་གློག་བརྙན་འདི་ནང་དུ་ཨ་ཞང་ཞེས་འཁྲབ་སྟོན་བྱས་འདུག་ཨ། རེད་རེད་རེད། ད་ང་ཅིག་ན་དཀའ་ལས་འདྲ་ཟིག་ཡིན་ད། ཁྱོད་གང་ཅིག་འདི་གློག་བརྙན་ན་འཁྲབ་ཁྲིད་པ་ཡིན་གྱི། དེ་ནང་གི་དེའི་ནང་འཁྲབ་མཁན་ཡིན་དགོས་ཀྱི་ད་འདང་རྒྱག་མ་མྱོང་། རེད། ད་ཅིག་ན་རྒན་ལགས་ཀྱི་རྡོ་རྗེ་ཕུན་ཚོགས་ཀྱི་ཅིག་ན་ཡིན་ན་མིན་ན་ཁྱོད་ཟིག་གི་ཚོད་ལྟ་ཟིག་བྱེད་དགོས་གི་ཟེར། དེ་གི་དེའི་ནང་གི་ཅིག་ན་ཨ་ཞང་དེ་གྲོང་སྡེ་གི་སྡེ་དཔོན་ཟིག་རེད། དེ་གི་འཁྲབ་མྱོང་། ད་ཁྱེད་རང་ཨ་ཞང་དེ་འཁྲབ་སྟོན་བྱས་པ་མ་ཟད་དེ་ནས་ད་ང་ཚོ་གློག་བརྙན་འདི་ནང་ཆ་ལ་འཁྲབ་ཁྲིད་པ་གཞོན་པ་གི་འགན་ཁུར་ཡོད་ར། ད་ཁྱེད་ཀྱི་འགན་གཙོ་བོ་འདྲ་དེ་ཅི་རེད། ད་འདི་ངའི་འགན་གཙོ་བོ་ཡིན་རྒྱུ་དེ་ཅིག་ན་འདི་ནང་གི་གློག་བརྙན་གི་ཅིག་ཚོགས་ཁག་མང་བོ་ཟིག་ཡོད་རེད། དེ་ནང་གི་བརྙན་ལེན་པ། སྒྲ་ལེན་པ། མཛེས་བཟོ་བྱེད་པ། ཡང་ན་འཁྲབ་མཁན། ཡང་ན་ཅིག་ན་འཁྲབ་མཁན་མང་བོ་ཟིག་གཞོན་པ་མང་བོ་ཡོད་ནི་རེད་ཡ། དེ་ནང་གི་ཅིག་ན་ཡང་ན་འཁྲབ་ཁྲིད་པ་དང་བར་གི་འབྲེལ་བ། དེ་བར་གི་འབྲེལ་བ་ཅིག་ཡག་པ་ཟིག་ཐོབ་ནི་རེད། རེད་རེད་རེད། གློག་བརྙན་འདི་ཡག་པ་དེ་མགོ་ནས་མཇུག་བར་དུ་ཡག་པ་སྒྲུབ་རྒྱུ་ཨ་ལག་གི་སྟབས་བདེ་ཡིན་ཅིག་ན་འབྲེལ་བ་ཡག་པ་ཟིག་བཟོ་དགོས་རེད། རེད། དེ་གཙོ་བོ་རེད། དེ་གི་དེའི་ནང་གི་ཅིག་ན་ས་དང་གོས་རྒྱན་ལ་སོགས་ཁ་སང་ཅིག་ན་རྙེད་རྒྱུ་དང་འཆར་གཞི་འཇོག་པ་འདི་ཆ་རེད། རེད། དངོས་གནས་རེད། ད་གློག་བརྙན་འདི་ལྟ་བའི་དུས་སུ་ཅི་རེད་ཟེར་ན་ང་རང་དེ་ད་མི་ཉག་ས་ཆ་གི་མི་རེད་ཡ། གློག་བརྙན་འདི་ལྟ་བའི་དུས་སུ་ང་རང་ད་ཐང་ཧ་ཅང་ཉེ་པོ་རེད། ཅི་རེད་ཟེར་ན་ད་གློག་བརྙན་ནང་གི་ཁྱེད་ཀྱིས་ཟེར་རྒྱུ་ད་ཐབ་ཀ་ཟེར་རྒྱུ་འདྲ། དེ་ནས་ཁང་པ་རྙིང་པ་དེ་ཚོ་ལ་ཡིན་ན་དེ་ནས་སྐར་ཁུང་དེ་ཆུང་ཆུང་ཡིན་ར། དེ་ནང་ལ་མེ་ཅིག་འབར་བའི་དུས་སུ་ད་དུ་བ་ཚང་མ་དེ་ཁང་པ་ནང་ལ་འཁོན་རྒྱུ་འདྲ། ད་དེ་ཚོ་ཚང་མ་དེ་ང་རང་ལྟ་ན་ཧ་ཅང་ཐག་ཉེ་བའི་གི་ཚོར་བ་འདྲ་ཅིག་རེད། རེད་རེད། ད་ཁྱེད་ཚོ་གི་ད་ཅི་ཟེར་གོ་ཡུལ་ལྗོངས་གདམ་ཁ་ཡིན་ན་འདྲ། ད་གློག་བརྙན་ཕབ་ས་བྱེད་གནས་དེ་བདམས་པའི་དུས་སུ་དངོས་གནས་ཆེད་དུ་འདི་འདྲ་གི་ཅིག་བདམས་ཡོད་ཀྱི་རེད་རེད། རེད། ད་ངར་ཆ་གི་བསམ་བློ་གི་འཁྲབ་ཁྲིད་པ་གི་ཟེར་རྒྱུ་འདི་འཁྲབ་གཞུང་འབྲི་བའི་སྐབས་སུ་འདིའི་ནང་གི་ཅིག་ན་སྟབས་བསྟུན་ཟེར་རྒྱུ་ད་ཅིག་མི་སྣ་གཙོ་བོ་འདྲ། མི་སྣ་གཙོ་བོ་འདྲ་ད་ཅིག་འཚོ་བ་བྱེད་ས་ད་འདི་མོ་གྲོང་སྡེ་ཟིག་ཡོད་བསམ་ཡོད་དེ་མོ་ཟིག་རྙེད་ཀྱི་ལག་ད། དེ་མ་གཏོགས་ཅིག་ན་མི་ཉག་གི་ཅིག་ན་འགྱོ་ལུགས་འགྱོ་སྟངས། མི་སེར་གི་ཅིག་ན་འཚོ་བ་བྱེད་སྟངས། དེའི་ནང་གི་ཐབ་ཀ་ཟེར་གྱི་མ་གི་ད་ཅིག་ན་ཐབ་ཀ་ཟེར་གྱི་མ་གི་དཀར་བོའི་ཆུ་ཐམ་ཟེར་གྱི་སྐར་ཁུང་དེ་མོ་ཆུང་ཆུང་ཡོད་པའི་ད་གནའ་གི་ཁང་ང་ལས་ལུགས་ལས་ཚུལ་རེད། དེང་སང་གི་དེ་མོ་ཁང་ང་ལས་ཀྱི་སྐབས་གྲ་ཆེ་བོ་ཏག་ཏག་ལས་གོང་དེ་གནའ་གི་ཁང་ང་དེ་མོ་སྐབས་གྲ་ཡོད་འདྲ་མི་སྲིད། ད་སོང་གི་ཅིག་ན་ཁང་ང་དེ་མོ་ཡོད་ནི་མ་རེད། དེ་གི་དུད་ཚང་དེ་དུག་ཕྱི་སོ་མི་འགྱོ། དེ་ནང་གི་དུད་ཚང་དུད་ནག་ཆ་ཡོད། ད་ཅིག་ན་ལོ་རྒྱུས་ཟེར་དགོས་འདྲ། དེ་ལོ་རྒྱུས་དེ་དེ་ནང་བྲིས་ཡོད་རེད། རེད་རེད། དེའི་སྐབས་སུ་དེའི་ནང་གི་ཅིག་ན་གློག་བརྙན་འདི་དེའི་ནང་གི་འཁྲབ་གཞུང་ཟིག་བྱས་ཏེ་ད་དེའི་ཡང་ཟིག་མེད་དགོས་ས། ང་ཆ་བོད་གི་དེའི་སྐབས་སུ་འདི་གི་ན་འཚོ་བ་བྱེད་བཞིན་ཡོད་པའི་མི་སེར་དེ་དེའི་ནང་གི་འཚོ་བ་བྱེད་བཞིན་ཡོད་པའི་ཡིན་ཤག་ཤག་ཡིན་པའི་དེ་ཅིག་ན་གཏམ་མཁན་རྣམས་དེ་གོ་རྒྱུ་ཟིག་ཡོད་རེད། རེད་རེད། ཡ་དེ་མོ་ཟིག་རེད། ད་གློག་བརྙན་དེ་ནང་ང་ཚོ་གི་འཁྲབ་སྟོན་པ་དེ་དག་གི་ད་རྒྱུ་ཆ་དེ་ཚོ་ལ་ཡང་དངོས་གནས་ཁྱད་ཆོས་འདུག་ཨ། དཔེར་ན་ད་ང་ཚོ་བུ་མོ་འཁྲབ་སྟོན་པ་དེ་དག་གི་མགོ་ལ་གི་མགོ་རྒྱན་འདྲ། དེ་ནས་ད་ང་ཚོ་འཁྲབ་སྟོན་པ་གཙོ་བོ་དེ་གི་ད་ཁོ་ཚོ་རི་ཁ་ལ་མེ་འབར་བའི་དུས་སུ་གི་ཁུར་མོང་འདྲ། དེ་བཞིན་དུ་དེ་ནས་ད་ང་ཚོ་གི་དུ་ར་འདྲ། དེ་ཚོ་ཚང་མ་སྔོན་མ་ད་ང་རང་ཆུང་དུས་ཡིན་ན་ཅ་ལག་དེ་ཚོ་མཐོང་མྱོང་། རེད་དེ་ད་སང་ཡིན་ན་ད་ཅ་ལག་དེ་ཚོ་དེ་ང་ཚོ་གི་འཚོ་བ་དང་ཐག་ཇེ་རིང་ཇེ་རིང་འགྲོ་རེད། རེད་རེད་རེད། རེད་དེ་གློག་བརྙན་འདི་ནང་ང་ཚོ་ཚང་མ་མཐོང་རྒྱུ་འདུག་ད་རྒྱུ་ཆ་དེ་ཚོ་ཁྱེད་ཚོ་ཡང་རྐང་བཙུགས་ནས་འདི་ནང་ཆ་ལ་བཀོད་སྒྲིག་བྱེད་ཟིག་དང་ཅི་དེ་ནས་རྐང་བཙུགས་ནས་བཙལ་ས་འགྲོ་ཟིག་ཡིན་གྱི་རེད་པ། དེ་རེད། འདི་ནང་གི་འཁྲབ་གཞུང་སྤྲོད་པའི་སྐབས་སུ་འདི་ཐུབ་བསྟན་འདི་ཞིག་ན་རྟ་པ་ཟིག་ཡིན་པའི་དོན་གི་ཞིག་གློག་བརྙན་ནང་བལྟས་གོ་གི། རྟ་པ་ཟིག་ཡིན་པའི་སྐབས་སུ་ཡིན་ད། ཐུབ་བསྟན་ཟེར་རྒྱུ་ད་ཅིག་ན་སྨན་གི་ལ་སོགས་རྩིས་གི་ལ་སོགས་བཟོ་གི་ལ་སོགས་ཁ་ཚང་དུ་ཅིག་ན་ཁིར་གི་ཉམས་མྱོང་ཡོད་པ་དེ་མོ་མྱི་ཟིག་ཡིན། དེ་ཡིན་པའི་སྐབས་སུ་དེའི་ནང་གི་ཅིག་ན་སྣ་དུད་འཐེན་རྒྱུ་འདྲ་ན་ཁིར་གི་རྒྱུན་གི་འཚོ་བ་ནང་གི་སྣ་དུད་འཐེན་ལུགས་འཐེན་སྟངས་སྣ་ར་དེ་ཆ་བཙག་ཡེར་དེ་མོ་ཟིག་རྙེད་དགོས། ཡང་ན་གི་ཆ་དཔེར་ན་བོད་གི་ཅིག་ན་བཟོ་ཁུག་ཆུང་ཆུང་ཡོད་ན་བཟོ་ཁབ་འཇོག་ས་བཟོ་ཁུག་ཆུང་ཆུང་ཡང་ན་མེ་ཆ་དག་རྣམ་གཉིས་ཆ་གི་དེར་གི་བཏགས་ནི་དག་ཤོད་ཡོད་འདྲ་བོད་གི་ཤོད་ཡོད་འདྲ། ཕལ་ཆེར་ད་ཅ་ལག་འདི་ཚོ་བཙལ་ས་འགྲོ་བའི་དུས་སུ་བཙལ་རྒྱུ་དཀའ་མོ་འདྲ་ཡིན་གྱི་རེད་པ་ད་སོང་། དེང་སང་བཙལ་རྒྱུ་ངོ་མའི་དཀའ་མོ་ཟིག་རེད། དཀོན་པོ་འདྲ་ཡིན་ས་རེད། ཅ་ལག་འདི་ཚོ། དེང་སང་དཀོན་པོ་ཟིག་རེད། ད་རྒྱུ་རྙིང་ཟེར་རྒྱུ་མེད་གི། ད་ཅིག་ན་གནམ་གཉིས་ཆ་གི་མཆོང་མྱོང་གི་དེ་ཅ་ག་ལ་སོ། དེང་སང་ཅིག་ན་ཅིག་གོང་ཆེན་པོ་ཟིག་ཡིན་ནས་ཚོང་ཡེད་གཏོང་གི། གང་ཡིན་ན་དེ་བཙོང་རྒྱུ་རྒྱུ་རྙིང་འདི་བཙོང་རྒྱུ་ཡིན་དོ། རང་རང་སོ་སོ་དེ་གི་འཇོག་རྒྱུ་ཅ་ལག་འདི་ཉུང་གི། རེད། དེ་ངི་ཆ་གི་རྒྱུ་རྙིང་ལ་སོང་དེར་གི་གཅིག་ཉོ་དགོས་དེ་དེ་གི་གློག་བརྙན་ཟིག་བ་རེད། དེ་གོང་ཆེན་པོ་ཟིག་རེད་ཨ། རེད། ངི་ཆ་ད་དེ་ཆ་རྐྱེན་འཛོམས་ནི་མ་རེད། རེད། ད་ནི་ངི་ཆ་དེ་འཚོ་བའི་ནང་དུ་སོང་བས་གང་སོང་གྲོགས་པོ་ལ་ཟེར་རྒྱུ་མེད་གི། ད་ཅིག་རང་རང་སོ་སོ་གི་ཉེ་རང་རྩ་གསུམ་ཟེར་རྒྱུ་མེད་གི། ཤེས་རིག་ཤེས་མཐུན་ཡིན་ཟེར་རྒྱུ་མེད་གི། ཁ་སང་ཅིག་བཙལ་ཡ་རེད། ཅི་བྱ་འདི་མོ་ཨོ་ཡོད་གང་བཙལ་རྒྱུ་ལ། ད་ང་རོགས་ཁ་ཆ་ཟིག་མོ་ང་རོགས་རམ་ཡེད་དེ་མོ་ཁུ་མོ་ཟེར་རྒྱུ་མེད་གི། རྡོ་སྐུ་ཟེར་རྒྱུ་མེད་གི། སྣ་ར་སྣ་ཏི་ཟེར་རྒྱུ་མེད་གི། མེ་ཆ་ཟེར་རྒྱུ་མེད་གི། བཟོ་ཁུག་ཟེར་རྒྱུ་མེད་གི། གང་ཡིན་ན་ད་ཅིག་གྲོགས་པོ་ཆ་གི་ནས་གི་རོགས་ཡེད་རེད། ཨ་ཏིར་གི་ཁ་ཚང་ཅིག་ལག་ཐ་དེ་མི་འདི་ཞིག་གི་བཙལ་རྒྱུ་ཞིག་གི་དཀའ་མོ་ཟིག་རེད། དེང་སང་ཁ་ཚང་ཚོང་ཡེད་གཏོང་དེ་དེ་མོ་ཟིག་རེད། ད་འདི་འདྲ་དཀའ་མོ་ཡིན་ན་ཡང་ང་ཚོ་བཙལ་རྒྱུ་ཨ་ར་མ་ར་ད་ནི་ད་གློག་བརྙན་འདི་ནང་ཆ་ལ་རྒྱུ་ཆ་འདི་འདྲ་བེད་སྤྱོད་བྱེད་རྒྱུ་གི་དམིགས་ཡུལ་གཙོ་བོ་འདྲ་དེ་ཅི་ཡིན། ད་འདི་ཆ་བཙལ་དགོས་རྒྱུ་གཙོ་བོ་གཅིག་ཡིན་ན་འཁྲབ་མཁན་འདི་གཅིག་འཁྲབ་ཁྲིད་པ་རྡོ་རྗེ་ཕུན་ཚོགས་ཀྱི་ཟེར་རྒྱུ་ཁོ་བོ་རྣམ་པའི་གཅིག་ཡིན་ན་འདིའི་ནང་གི་དེ་ཐུབ་བསྟན་ཟེར་རྒྱུ་བོ་དེ་རྒྱུན་གྱི་ངི་ཆ་འཚོ་བའི་ནང་དུ་མྱི་འདི་མོ་དངོས་སུ་ཡོད་འདི་རེད། ད་དེའི་གི་ལོ་རྒྱུས་ཟིག་བཤད་དགོས་དུས་ངི་ཆ་མི་ཉག་ས་ཁུལ་གྱི་མི་ཟིག་རེད། ཁམས་པའི་ས་ཁུལ་གྱི་མྱི་ཟིག་རེད། དེ་ཡིན་པའི་སྐབས་སུ་ཁམས་པའི་ས་ཁུལ་གྱི་མྱི་དེ་གནམ་གཉིས་དེ་ཕྱིར་གྱི་འགྱོ་ལུགས་འགྱོ་སྟངས་ཟིག་ཡིན་དུས་ད་ཟིག་ཡི་ཧ་གཤིས་ཀ་ཡི་ཧ་ཟིག་སྟོན་རྒྱུ་ཨ་ལགས་ཀྱི་གཙོ་བོ་གཅིག་རེད་ན་ཁུར་གི་ཅིག་གོས་གྱོན་ལུགས་རྒྱན་ཆ་བཏགས་ལུགས་ཨ་རེད། དེ་ལ་སོགས་ཅིག་ན་དེ་འཚོ་བའི་ནང་དང་མཐུན་ནི་དེ་མོ་ཟིག་ཡོད་དགོས། ཡིན་ན་ད་ལྟ་ཡིན་ན་ད་གློག་བརྙན་གི་ད་ཆེད་སྦྱོང་དེ་སྦྱོང་བཞིན་པའི་གི་སྒང་རེད། ད་མ་འོངས་པ་ལ་ད་ནི་བོད་གི་གློག་བརྙན་ལ་རེ་བ་ཅི་འདྲ་ཡོད། མ་འོངས་པ་གློག་བརྙན་ཟེར་དགོས་ན་ད་བོད་གི་གློག་བརྙན་འདི་ཅིག་རེད་ན། ད་སྔ་ཚུན་ཆོད་དུ་ཅིག་ན་ཕྱི་རྒྱལ་དུ་སོང་བའི་བྱ་དགའ་ཆེ་བོ་ཐོབ་མྱོང་རེད། པདྨ་ཚེ་བརྟན་ཟེར་རྒྱུ་མ་ག་རེ་དགེ་རྒན་དེ་ཆ་གི་འགོ་བཟུང་ནས་དུས་མཐར་རྒྱབ་ཟེར་རྒྱུ་མ་དེ་ཆ་གི་འགོ་བཟུང་ནས་དཔའ་དར་ཆེན་པོ་ལགས་རེད། ད་ནི་ཅིག་ཡིན་ན་དེ་ཁེ་རེ་ཆ་ཤས་རེད། དེ་ཆ་ཤས་རེད། བོད་ཀྱི་རིག་གནས་ཀྱི་ནང་དེའི་ནང་གི་ཅིག་ཡིན་ན་ནང་དོན་ད་རུང་མང་བོ་ཟིག་ཅིག་ན་གློག་བརྙན་གྱི་ཐ་སོ་དེ་འཁྲབ་ཆུང་དུ་འགྲོ་ཆོག་འདྲ། ཡོད་ལུགས་ཤེས་སྟངས་ད་རུང་འདྲ་མི་འདྲ་ཟློས་གར་དེ་ལ་སོགས་གནའ་རབས་ད་བསམ་གྱིས་མི་ཁྱབ་པའི་ཡག་པ་ཡོད་འདྲ། དེ་ཆ་གིས་དེ་ཅིག་ན་ཡག་པ་ཟིག་འཁྲབ་གཞུང་ཞིག་འབྲི་རྒྱུ་ལགས། འཁྲབ་གཞུང་འབྲི་སྐབས་སུ་དེ་འཁྲབ་སྟོན་དུ་བྱེད་རྒྱུ་ལགས་དེ། དེ་ཡིན་ན་ངོ་མས་རྗེས་མ་གི་ཅིག་ན་བོད་ཀྱི་གློག་བརྙན་གྱི་དེ་རེ་བ་ཆེན་པོ་ཆེན་པོ་ཡོད། རེད། དེ་དེ་མོ་ཟིག་རེད། ཡ་ཐུགས་རྗེ་གནང་། ཡ། དེ་ན་ང་ཚོ་ལེ་ཚན་གོང་མ་ཡིན་ན་འདྲ་ལེ་ཚན་འདི་ཡིན་ན་འདྲ་ད་ང་ཚོ་ལེ་ཚན་གཉིས་ཀྱི་ནང་དུ་ང་ཚོ་ཁྱེད་ཀྱི་ཁྱེད་དང་ཁྱེད་ལྟ་བུའི་དེ་ནས་འཁྲབ་ཁྲིད་པ་གསུམ་གདན་འདྲེན་བྱས་ནས་ང་ཚོ་གློག་བརྙན་གངས་དཀར་རི་བོ་གི་ཁ་བརྡ་བྱས་ཡོད། དེ་འདི་ནས་ཁྱེད་རྣམ་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་དུ་ང་ཚོས་ཀྱང་འདི་ནས་དེ་ནས་ང་ཚོ་མ་འོངས་པ་ལ་དེ་ནས་མར་དང་རྩམ་པ་གི་དྲི་ཞིམ་འཐུལ་བའི་གི་བོད་ཀྱི་གློག་བརྙན་དེ་ལས་མང་པོ་ཞིག་ཕབ་སྐྲུན་བྱེད་ཐུབ་པའི་གི་རེ་བ་དང་མཉམ་དུ་དེ་ནས་ང་ཚོ་བོད་ཀྱི་དེ་ནས་གློག་བརྙན་ལས་རིགས་དེ་ཡར་ངོ་ཟླ་ལྟར་འཕེལ་བའི་གི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་གནང་། རྨ་ཆུ་དགོན་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དར་རྩེ་མདོ་ན་ཆགས་ཡོད། མཚོ་འཕགས་སྨི་2548ཡོད་ཅིང་། དགེ་ལུགས་པའི་དགོན་པ་ཞིག་ཡིན། དགོན་པ་འདི་སྤྱི་ལོ་1652ལོར་བླ་སྤྲུལ་སྐྱེས་ཆེན་དམ་པ་ལྔ་ཡིས་རེ་སྨོན་ཞུས་ཤིང་། ཏཱ་ལའི་སྐུ་ཕྲེང་ལྔ་པ་བློ་བཟང་རྒྱ་མཚོས་གསར་བཞེངས་མཛད་པ་དང་། ས་དཀར་འོག་པ་བཅས་སྦྱིན་བདག་ལྔ་ཡིས་སྦྱིན་བདག་མཛད་ནས། བློ་བཟང་དགེ་ལེགས་སོགས་སྤྲུལ་པའི་ཨ་སྐྱོང་ལྔ་ཡིས་ལོ་དེའི་བོད་ཟླ་10པའི་ཚེས་25དགའ་ལྡན་ལྔ་མཆོད་ཉིན་ལ་ཕྱག་བཏབ་པས་ལྔ་མཆོད་དགོན་པ་ཞེས་མཚན་གསོལ། ཡ། གཡེར་བོ་རྡོ་རྗེ་དེ་གསུང་གི་པི་རི་རིམ་པ་རྡོ་རྗེ་དེ་དག་རྒྱུ་དེ་ཁྲོམ་ལ་སྐྱོང་དང་ཁྱེད་རང་ལས་བྱ་བ་ལ་དུ་འགྲོ་བ་ལ་ཆོས་ཉིད་བདེ་ཆེན། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། རེད། གྲོགས་པོ་རྣམ་པ། ན་ནིང་ད་ལོ་ང་ཚོའི་བོད་པའི་གི་ནང་ལ་གློག་བརྙན་འཁྲབ་ཁྲིད་པ་ཇེ་མང་རེད་ལ། བོད་རང་ཉིད་ཀྱི་བརྗོད་བྱ་ཡིན་པའི་གི་གློག་བརྙན་ཡང་ད་མང་པོ་ཞིག་ཕབ་ཡོད་པས། ངོ་མ་དེ་ནི་ང་ཚོ་དགའ་དགོས་པ་ཞིག་རེད། དེ་ཡང་ད་འཁྲབ་ཁྲིད་པ་རྡོ་རྗེ་ཕུན་ཚོགས་ཀྱིས་ཕབ་པའི་གློག་བརྙན་གངས་དཀར་རི་བོའི་ནང་ལ་ཡང་། གཙོ་བོ་ཨ་མྱེས་དང་ཚ་བོའི་གི་ལྟ་བ་མི་མཐུན་པའི་ཐོག་ནས་བྱུང་བའི་སྒྲུང་ཐུང་ཞིག་བརྗོད་ཡོད་འདུག་རེད། ད་དེ་མ་ཚད་ང་ཚོའི་གི་ལས་གྲོགས་ཤེས་རབ་སྣོད་རྒྱ་ཡང་གློག་བརྙན་འདིའི་གི་འཁྲབ་སྟོན་ནང་ཞུགས་ཡོད་རེད། གལ་སྲིད་གྲོགས་པོ་ཚོ་ལ་གོ་སྐབས་ཡོད་ན་གློག་བརྙན་འདི་ལ་ཅིག་བལྟས་ན་ཡང་ངོ་མ་ལྟ་རིན་ཡོད་པ་ཞིག་རེད། ཡང་ད་ང་ཚོས་མཉམ་དུ་དེ་རིང་གི་དགའ་ཚལ་ལས་ཐོག་མར་གྲོགས་པོ་ཚོ་ལ་ཞབས་བྲོ་བག་སྤྲོ་བའི་སྦྲ་ནག་ཟེར་བ་ཞིག་འབུལ་རྒྱུ་ཡིན། ད་བག་སྤྲོ་བའི་སྦྲ་ནག་ཟེར་བའི་གི་ཞབས་བྲོ་འདི་ཡིན་ན་ཡང་འཁྲབ་མཁན་དཀར་མཛེས་ཁུལ་མི་རིགས་གླུ་གར་ཚོགས་པའི་གི་ཚོགས་མི་ཚོ་རེད། ངོ་མ་སྣང་བ་སྐྱིད་པོ་ཅིག་འཁྲབ་འདུག་ད་ང་ཚོས་མཉམ་དུ་ལྟད་མོ་ཅིག་ལྟ། རེད། གྲོགས་པོ་རྣམ་པ། བག་སྤྲོ་བ་དང་སྣང་བ་སྐྱིད་པོ་ཟེར་ཡོང་དུས་ངས་དེ་མ་ཐག་ཏུ་ཚེ་བརྟན་ཞིག་དྲན་བྱུང་། ཚེ་བརྟན་འདི་ནི་དཀར་མཛེས་ཀྱི་དཔལ་ཡུལ་གྱི་ཕོ་གསར་ཞིག་དང་ཡུན་ནན་བདེ་ཆེན་གྱི་ཕོ་གསར་ལས་གྲུབ་པའི་ཚེ་བརྟན་ཅིག་རེད། ཚེ་བརྟན་དེའི་མིང་ལ་སམ་བྷོ་ཊ་ཚེ་བརྟན་ཟེར་རེད། ཚེ་བརྟན་འདི་འདྲ་ཞིག་ནི་ངོ་མ་ང་ཚོ་གཟིགས་མཁན་གྲོགས་པོ་ཚོ་ལ་དགའ་སྤྲོ་ཞིག་རང་བཞིན་གྱིས་སྟེར་ཐུབ་ཀྱི་འདུག་ཅི་རེད་ཟེར་ན་མ་གཞི་ཕོ་གསར་ཁོ་རང་ཉིད་ཡང་སྣང་བ་སྐྱིད་པོ་ཞིག་རེད་འདུག་ཨ། དེས་ན་དེ་རིང་གི་དྲི་ཟའི་གླུ་དབྱངས་ལས་སམ་བྷོ་ཊ་ཚེ་བརྟན་གྱིས་གྲོགས་པོ་ཚོ་ལ་ལེགས་སོ་ལེ་ཟེར་བའི་གླུ་དབྱངས་དེ་མཚམས་སྦྱོར་གནང་རྒྱུ་རེད། དེ་རིང་ཁྱེད་རྣམ་པ་ལ་ངོ་སྤྲོད་བྱེད་ཡ་ང་གཉིས་ཀྱི་གཞས་ལེགས་སོ་ལེ་རེད། ལེགས་སོ་ལེ། ལེགས་སོ་ལེ་ནི་ང་ཚོ་བདེ་ཆེན་ས་ཁུལ་གྱི་སྐོར་བྲོ་ཞིག་རེད། དེ་ནས་ང་གཉིས་ཀྱི་ལེན་ཡ་ལེགས་སོ་ལེ་དེ་སྔོན་མ་བདེ་ཆེན་ས་ཁུལ་གྱི་ལེགས་སོ་ལེ་ཐོག་ལ་དེ་ནས་ང་ཚོ་རྒན་ཀྲང་ཡུན་ཀང་གིས་གསར་བཟོ་བྱས་པའི་དེ་འདྲ་ཅིག་རེད། དེ་ནས་དང་པོ་ང་ཚོ་གླུ་ལེན་དེ་ཁམས་པའི་བརྙན་འཕྲིན་ཁང་གི་དེ་རེད་རེད། ལོ་གསར་གྱི་དགོང་ཚོགས་ཐོག་ལ་ཡོང་བ་རེད། དེ་ནས་བོད་ཆས་ཆས་ཚར་དེ་ང་ཚོ་གི་ཕ་ཡུལ་ད་སྒམ་ཚ་ཤ་ཚང་གི་མི་དེ་ཚོ་ང་ཚོ་ལ་ཟེར་ན། དེ་ད་གཞི་ནས་བོད་རིགས་ཀྱི་ཆ་ལུགས་བྱས་བྱས་བོད་གོས་དེ་གོན་ནས་དེ་ནས་གླུ་ཡག་པོ་ཅིག་བཏང་སོང་ཟེར་འདྲ་ཅིག་རེད། དེ་ནས་ད་ལྟ་ང་ཚོ་ལེགས་སོ་ལེ་དེ་དེ་ངས་རེད། ཟེར་རོགས། ལེགས་སོ་ལེ། ལེགས་སོ་ལེ། མ་གཅིག་པོ་ལ་བུ་སོ་འཁྲུངས་སེ་ལེགས་སོ་ལེ། ལེགས་སོ་ལེ། ས་སི་ནོ་ཆ་ས་ཡོང་སོ་ཤོ་སེ་ལེགས་སོ་ལེ། ལེགས་སོ་ལེ། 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 བུ་གཅིག་རྒྱ་གི་ཡུལ་ལ་འགྲོ་སེ་ལེགས་སོ་ལེ། ལེགས་སོ་ལེ། དེ་ག་ཅི་ཨ་རོ་ལ་རང་ཡུལ་ལ་རང་ཡུལ་ལ་པེ་རོ་ན། ལེགས་སོ་ལེ། བུ་གཅིག་པེ་བོ་གཞུང་ལ་འགྲོ་སེ་ལེགས་སོ་ལེ། ལེགས་སོ་ལེ། ཚོང་སེ་ང་ཨ་རོ་ལ་རང་ཡུལ་ལ་རང་ཡུལ་ལ་ཅེ་རོ་ན། ཡང་གྲོགས་པོ་རྣམ་པ། ད་ལྟ་ནི་གཞས་ར་འཁྲབ་མི་གི་དུས་ཚོད་རེད། ང་ཚོས་ལེ་ཚན་རིམ་བཞིན་གཏོང་བ་དང་བསྟུན་ནས་གཞས་ར་འཁྲབ་མི་ནང་ཞུགས་མཁན་གྱི་གྲོགས་པོ་ཡང་ཇེ་མང་ནས་ཇེ་མང་རེད། ད་ང་ཚོས་གཞས་ར་འཁྲབ་མོ་ནས་གཏོང་མྱོང་བའི་གི་བརྙན་ཐུང་འདི་ཚོའི་གི་འཁྲབ་སྟོན་པ་རྣམས་ལོ་མཇུག་ལ་ང་ཚོའི་གི་ལོ་གསར་སྤྲོ་ཚོགས་དུ་ཞུགས་ཐུབ་པའི་གི་གོ་སྐབས་ཡོད་ལེ་རེད། ལོ་གསར་སྤྲོ་ཚོགས་དུ་ཞུགས་པའི་གོ་སྐབས་ཡོད་ལེ་རེད་ཨང་། རེད། ཏག་ཏག་རེད། ལོ་གསར་སྤྲོ་ཚོགས་དུ་ཞུགས་པའི་གི་གོ་སྐབས་ཡོད་ལེ་རེད། ད་གྲོགས་པོ་འདིའི་གི་སྐད་ཆ་འདི་གོ་མ་ཐག་མགྱོགས་པ་འཁྲབ་སྟོན་ཞིག་བྱས་ནས་ང་ཚོ་ལ་སྐུར་དགོས་ས་ཡོད་ས་རེད། དེ་དང་ད་ལྷང་ཡང་བྱས་མི་འདུག་ཨ། ང་ཚོས་མཉམ་དུ་ལྟད་མོ་བྱེད་ད། གྲོགས་པོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ཡོངས་སུ་བཏང་ཚར་སོང་། ཁྱེད་ཀྱིས་ཐུགས་སེམས་སྤྲོ་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། རེད། གྲོགས་པོ་ཚོས་ཀྱང་ང་ཚོའི་ལེ་ཚན་ལ་གཟིགས་རྗེས་དགོངས་འཆར་འདྲ་ཡོད་ན་ཅ་ཤེ་འོག་ཡོད་པའི་འབྲེལ་གཏུག་བྱེད་ཐབས་བརྒྱུད་ནས་ཁྱེད་ཚོའི་དགོངས་འཆར་དེ་ང་ཚོ་ལ་བསྐུར་གནང་རོགས་གྱིས། ལགས་སོ། གཟིགས་མོ་བ་ལྷན་རྒྱས། ལེ་ཚན་རྗེས་མའི་གངས་རི་རྩྭ་ཐང་ལས་ང་ཚོ་སླར་ཡང་མཇལ། ད་ཚང་མ་ཚེ་རིང་། ཚེ་རིང་།